སུ་ཡང་སྐྱེ་མ་རེད། འགྲུབ་པའི། བཀྲ་ཤིས་ཕྱོགས་བཅུའི་ཞིང་ན་བཞུགས་པ་ཡི། སངས་རྒྱས་ཆོས་འཕགས་པའི་ཚོགས་ཀུན་ལ། བཀྲ་ཤིས་ཤོག། སྒྲོལ་མའི་རྒྱལ་པོ་ཙན་དན་དོན་གྲུབ་དགོངས་ཆེན་པའི་བརྒྱན་པ་སྐྱེ་དྲག་དཔལ་དང་ཀུན་ལ་དགོངས་པ་རྒྱལ་སྲས་གྲགས་པ་ཅན་བློན་པོ་དར་པ་ཚ་ལ་དཔལ་དང་། ཡེ་ཤེས་མཛད་པ་གཙང་སྦྲ་འགྲམ་དཔལ་ལྡན་མཚན་བཟང་ཐོབ་པའི་བཀྲ་ཤིས་དཔལ་བེའུ་བདེ་བར་གཤེགས་པ་ཤ་ཟ་ཀླུ་བྱམས་པ་གཞོན་ནུ་དཔལ་ལྡན་རྡོ་རྗེ་འཛིན་སྤྱན་རས་གཟིགས་དབང་མགོན་པོ་འཇམ་པའི་དཔལ་ས་ཡི་སྙིང་པོ། ཕ་ཇོ་ཀུན་ཏུ་བཟང་པོ་རྡོ་རྗེ་པད་དཀར་ཀླུ་ཆེན་དང་ནོར་བུ་ཟླ་བ་ར་ལི་ཉི་མ་ཡི་ཕྱག་འཚལ་ལྷ་རྣམས་བཀྲ་ཤིས། བྱང་ཆུབ་སེམས་དཔའ་ཉིད་ཕྱག་འཚལ་ལོ། རིན་ཆེན་རྡོ་རྗེ་བཀྲ་ཤིས་གསེར་གྱི་ཉང་རྡོ་རྗེ་བུམ་བཟང་ཡིད་འོང་ཁང་སྙན་གྲགས་དུང་ཟླ་ཕུན་སུམ་འཕགས་པའི་འོད་མི་ནུབ་རྒྱལ་མཚན་དབང་བསྒྱུར་འཁོར་ལོ་སྟེ། རིན་ཆེན་དར་ལྕོག་སྐྱེས་ཀྱི་ཕྱག་འཚལ་ཅན་ཆུ་འདོད་ཆུ་སྦྱིན་གྱི་རྒྱལ་མ་རྒྱུད་ཚོགས་ངོ་བོ་དྲན་པའི་དཔལ་བེའུ་བཀྲ་ཤིས་ལྷ་མོ་བརྒྱད། བདེ་མཆོག་སེམས་དཔའི་བུ་མེ་ཏོག་གདན་དང་རྒྱལ་པོ་གཡོག་འཁོར་སྲུང་འཕགས་སྐྱེས་པོ་དང་བསླུ་བ་མེད་མི་བཟང་རྣམ་ཐོས་སྲས་ལྷ་རྫས་འཁོར་ལོ་དང་དྲི་ཆུ་ལྷ་དང་བདུད་འདུལ་རྡོ་རྗེ་འཛིན་བིང་བ་རལ། ས་གསུམ་གནས་སུ་རྒྱལ་ལས་བཀྲ་ཤིས་པའི་འཇིག་རྟེན་སྐྱོང་བ་བརྒྱད་ལ་ཕྱག་འཚལ་ལོ། བདག་ཅག་དེང་འདིར་བྱ་བ་རྩོམ་པ་ཉིད་དང་ཉེ་བར་འཚེ་བ། འདོད་དོན་འབད་མེད་བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཚོགས་པར་ཤོག། ཨོཾ་སྣང་སྲིད་རྣམ་དག་རང་བཞིན་ལྷུན་གྲུབ་པའི། བཀྲ་ཤིས་ཕྱོགས་བཅུའི་ཞིང་ན་བཞུགས་པ་ཡི། སངས་རྒྱས་དགེ་འདུན་འཕགས་པའི་ཚོགས་ཀུན་ལ་ཕྱག་འཚལ། བདག་ཅག་བཀྲ་ཤིས་ཤོག། སྒྲོལ་མའི་རྒྱལ་པོ་ཙན་དན་དོན་གྲུབ་དགོངས་ཆེན་པའི། ཀུན་ལ་དགོངས་པ་རྒྱལ་སྲས་གྲགས་པ་ཅན་བློན་པོ་དར་པ་ཙ་ལ་དཔལ་དང་ནི། སེམས་ཅན་ཐམས་ཅད་ལ་དགོངས་གྲགས་པའི་དཔལ་ཡེ་ཤེས་ཙ་ར་གྲགས་པ་ལས་མཚན་ཙམ་ཐོས་པའི་བཀྲ་ཤིས་དཔལ་བེའུ་བདེ་བར་གཤེགས་པ་བརྒྱད་ལ་ཕྱག། བྱམས་པ་གཞོན་ནུ་དཔལ་ལྡན་རྡོ་རྗེ་འཛིན་སྤྱན་རས་གཟིགས་དབང་མགོན་པོ་འཇམ་པའི་དཔལ་ས་ཡི་སྙིང་པོ་སྒྲིབ་པ་རྣམ་པ་རྣམས་ཀྱི་གཉེན་པོ་ཕ་ཇོ་ཀུན་ཏུ་བཟང་ཨུཏྤལ་རྡོ་རྗེ་པད་དཀར་ཀླུ་ཆེན་དང་ནོར་བུ་ཟླ་བ་ར་ལི་ཉི་མ་ཡི་ཕྱག་འཚལ་ལྷ་རྣམས་བཀྲ་ཤིས། བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག་འཚལ་ལོ། རིན་ཆེན་རྡོ་རྗེ་བཀྲ་ཤིས་གསེར་གྱི་ཉང་རྡོ་རྗེ་བུམ་བཟང་། སྙན་གྲགས་དུང་ཟླ་ཕུན་སུམ་འཕགས་པའི་འོད་མི་ནུབ་རྒྱལ་མཚན་དབང་བསྒྱུར་འཁོར་ལོ་སྟེ། རིན་ཆེན་དར་ལྕོག་སྐྱེས་ཀྱི་ཕྱག་འཚལ་ཅན་ཆུ་འདོད་ཆུ་སྦྱིན་གྱི་རྒྱལ་མ་རྒྱུད་ཚོགས་ངོ་བོ་དྲན་པའི་དཔལ་བེའུ་བཀྲ་ཤིས་ལྷ་མོ་བརྒྱད་ལ་ཕྱག་འཚལ་ལོ། ཚངས་པ་ཚེམ་བདེ་མཆོག་སེམས་དཔའི་བུ་མེ་ཏོག་གདན་དང་རྒྱལ་པོ་གཡོག་འཁོར་སྲུང་འཕགས་སྐྱེས་པོ་དང་བསླུ་བ་མེད་མི་བཟང་རྣམ་ཐོས་ལྷ་རྫས་འཁོར་ལོ་དང་དྲི་ཆུ་ལྷ་དང་བདུད་འདུལ་རྡོ་རྗེ་འཛིན་བིང་བ་ཆོས་ལྡན་རྒྱལ་སྲས་རྗེ་ས་གསུམ་གནས་སུ་རྒྱལ་ལས་བཀྲ་ཤིས་པའི་འཇིག་རྟེན་སྐྱོང་བ་བརྒྱད་ལ། བདག་ཅག་དེང་འདིར་བྱ་བ་རྩོམ་པ་ལ། རྐྱེན་དང་ཉེ་བར་འཚེ་བ་ཀུན་ཞི་ནས། འདོད་དོན་དཔལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། འོག་མིན་སྣང་སྲིད་རྣམ་དག་རང་ཞལ་ལྷུན་གྲུབ་པའི། བཀྲ་ཤིས་ཕྱོགས་བཅུའི་ཞིང་ན་བཞུགས་པ། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་ཚོགས། ཀུན་ལ་ཕྱག་འཚལ་བདག་ཅག་བཀྲ་ཤིས་ཤོག། སྒྲོལ་མའི་རྒྱལ་པོ་མཚན་ལྡན་དོན་གྲུབ་སྐུ། བྱམས་པའི་ཀུན་ལ་དགོངས་པ། རྒྱལ་སྲས་གྲགས་པ་ཅན། བློན་པོ་དར་མ་རྩལ་དྲག་དཔལ་དང་ནི། སེམས་ཅན་ཐམས་ཅད་ལ་དགོངས་གྲགས་པའི་དཔལ། ཡེ་ཤེས་མཛད་པ་ས་ར་གྲགས་པ་ལྷའི། མཚན་ཙམ་ཐོས་པས་བཀྲ་ཤིས་པ་འཕེལ་བ། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ། བྱམས་པ་གཞོན་ནུ་རྡོ་རྗེ་འཛིན། སྤྱན་རས་གཟིགས་དབང་མགོན་པོ་བྱམས་པའི་དཔལ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར། ནམ་མཁའི་སྙིང་པོ་འཕགས་མཆོག་ཀུན་ཏུ་བཟང་། འོད་དཔལ་རྡོ་རྗེ་པད་དཀར་བློ་ཤེས་དང་། ནོར་བུ་དག་པ་རལ་གྲི་ཉི་མ། ཕྱག་འཚལ་ལྷ་རྣམས་བཀྲ་ཤིས་དཔལ་གྱིས་ཤོག། བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག་འཚལ་ལོ། རིན་ཆེན་རྡོ་བཀྲ་ཤིས་གསེར་གྱི་ཉ། བདུད་འཇོམས་བུམ་བཟང་ཡིད་འོང་ཀ་མ་ལ། སྙན་གྲགས་དུང་དང་ཕུན་ཚོགས་འཕགས་པའི་འོད། མི་འཁྲུགས་རྒྱ་དབང་བསྒྱུར་འཁོར་ལོ་སྟེ། རིན་ཆེན་དར་མཆོག་བརྒྱད་ཀྱི་ཕྱག་མཚན་ཅན། ཆོས་འདུལ་རྒྱལ་བ་11གི་སྐྱེས་མ། དགྱེས་གསུང་ངོ་བོ་དྲན་པའི་དཔལ། བཀྲ་ཤིས་ལྷ་མོ་བརྒྱད་ལ་ཕྱག་འཚལ་ལོ། ཚངས་པ་ཆེན་པོ་བདེ་འབྱུང་སྲེད་མེད་བུ། མེ་ཏོག་ལྡན་དང་རྒྱལ་པོ་ཡུལ་འཁོར་སྲུང་། འཕགས་སྐྱེས་པོ་བསླུ་བ་མེད་མི་བཟང་། རྣམ་ཐོས་སྲས་ཏེ་ལྷ་སྲས་འཁོར་ལོ་དང་། ཏྲི་ཤཱུ་ལ་དང་དོན་ཐོས་རྡོ་རྗེ་ཅན། བུང་བ་རྒྱལ་སྲིད་འཛིན། ས་གསུམ་གནས་སུ་རྒྱལ་ལས་བཀྲ་ཤིས་པའི། འཇིག་རྟེན་སྐྱོང་བ་བརྒྱད་ལ་ཕྱག་འཚལ་ལོ། བདག་ཅག་དེང་འདིར་བྱ་བ་རྩོམ་པ་ལ། དགྱེས་དང་ཉེ་བར་བརྩེ་བ་སྐུ་བཞི། འདོད་དོན་འཕགས་པའི་བསམ་དོན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་མཆོད་པ་འབུལ་ལོ། མ་མོ་མཁའ་འགྲོ་ཡུམ་གྱི་གཙོ་མོ་སྟེ། བར་ཆད་སེལ་མཛད་རྡོ་རྗེ་རིགས་ཀྱི་ལྷ་མོ་གསང་བ་ཡེ་ཤེས་དབྱངས། མ་སྲིང་མཁའ་འགྲོ་གཙོ་མཆོད་པ་འབུལ་ལོ། སྔོན་ཆད་ཨོ་རྒྱན་ཆེན་པོའི་སྤྱན་སྔ་རུ། ཆོས་བཞིན་སྒྲུབ་པར་བྱེད་པའི་གང་ཟག་ལ། མ་ཡིས་བུ་བཞིན་སྐྱོང་བ། ཆོས་སྐྱོང་སྲུང་མ་ཚོགས་ལ་མཆོད་པ་འབུལ་ལོ། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་པོ་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པ། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག། རང་ཡང་གའོ་མ་ཧོ། ཕྱག་འཚལ་རོ་བརྒྱ་ལྡན་ཞིང་ཡིད་འཕྲོག་པ། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས། བསྟན་པའི་ཕུལ་བས་འགྲོ་བ་འདི་དག་ཀུན། འབྱོར་ལྡན་བསྟན་འཛིན་སྲས་ལ་འབྱུང་བར་ཤོག། དེ་རིང་ང་ཚོ་མཇུག་བསྡོམས་བགྲོ་གླེང་གི་མཛད་རིམ་འདིར་ཕེབས་པའི་དམིགས་བསལ་སྐུ་མགྲོན་བཀུར་འོས་བོད་ནང་པ་ཚོགས་པའི་ཚོགས་གཙོ་དང་། བོད་སྔ་འགྱུར་རྙིང་མ་ ཚོགས་པའི་གི་དྲུང་ཆེ་མཆོག་དང་། ཨ་ནི་ཨ་འཛོམས་དགོན་པའི་གི་རྒྱུན་ལས་ཚོགས་གཙོ་གཙོས་པའི་རྒྱུན་ལས་ཚོགས་མི་རྣམ་པ་དང་། ད་ག་ནང་བཞིན་བཀུར་འོས་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་ལྷན་རྒྱས་ཡོངས་ལ་ཐོག་མར་སྔ་དྲོའི་ཚ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་རིང་ང་ཚོ་མཇུག་བསྡོམས་མཛད་རིམ་དེ་ངས་འདི་ནས་མར་སྙན་སྒྲོན་ཞུ་ཆོག་པ་བྱེད། ཕུག་ལོ་སྟོན་པའི་འདས་ལོ་2569། བོད་རྒྱལ་ལོ་2152་རབ་བྱུང་17་པའི་ཤིང་སྦྲུལ་དབྱུ་གུ་ཟླ་བའི་ཚེས་18་ནས་22་དེ་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་ཁྱད་པར་ཅན་དང་། སྤྱི་ལོ་2025་ཟླ་བ་11་པའི་ཚེས་8་ནས་11་བར་ཉིན་གྲངས་བཞི་ཡི་རིང་འདི་ག་བོད་ཡུལ་གནས་མཆོག་ཡང་ལེ་ཤོད་ཀྱི་ཉེ་འདབས་འགྲོ་ལུགས་ཞེས་བྱ་བ་སྔ་འགྱུར་ཀཿཐོག་ཨ་འཛོམས་འོད་གསལ་མདོ་སྔགས་ཆོས་འཁོར་གླིང་གི་བཤད་གྲྭ་སྔ་འགྱུར་མཐོ་སློབ་འགྲོ་འདུལ་ངེས་དོན་གླིང་དུ། དགོན་འདིའི་བསྟན་བདག་སྤྲུལ་རིན་པོ་ཆེ་འགྱུར་མེད་རྒྱ་མཚོ་མཆོག་གི་ཐུགས་བསྐྱེད་རྨད་དུ་བྱུང་བ་དང་། རྒྱུན་ལས་རིན་པོ་ཆེ་གཙོས་དགེ་བའི་བཤེས་གཉེན་དུ་མའི་བཀའ་དྲིན་བདག་རྐྱེན་ལ་བརྟེན་ནས་བྱུང་བ། མདོ་སྔགས་རིག་གནས་ཀུན་འདུས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་མོ་སྐབས་དང་པོའི་ཉིན་མཐའ་མའི་མཇུག་བསྡོམས་མཛད་རིམ་ཁག་གཤམ་གསལ། མཛད་རིམ་དང་པོ། རྒྱུན་ལས་དྲུང་ཆེ་མཁན་པོ་ཀརྨ་བློ་བཟང་མཆོག་ནས་ཉིན་མཐའ་མའི་མཇུག་བསྡུའི་མཛད་རིམ་ཁག་ངོ་སྤྲོད་གནང་རྒྱུ། མཛད་རིམ་གཉིས་པ། རྒྱུན་ལས་ཚོགས་གཙོ་མཁན་རིན་པོ་ཆེ་ནོར་བུ་བཀྲ་ཤིས་མཆོག་ནས་དཔྱད་རྩོམ་བགྲོ་གླེང་གི་གཙོ་སྐྱོང་བ་དང་དམ་བཅའ་བ། གླེང་སློང་བ་རྣམས་ལ་གཟེངས་བསྟོད་ཕྱག་འཁྱེར་དང་ཐུགས་རྗེ་ལེགས་འབུལ་འབུལ་གནང་རྒྱུ། མཛད་རིམ་གསུམ་པ། རྒྱུན་ལས་དངུལ་གཉེར་མཁན་པོ་ཨ་འཛོམས་མཁན་པོ་མཁན་རིན་པོ་ཆེ་བསྟན་འཛིན་ནོར་བུ་མཆོག་ནས་དཔྱད་རྩོམ་བགྲོ་གླེང་མཉམ་ཞུགས་པ་རྣམས་ལ་གཟེངས་བསྟོད་ཕྱག་འཁྱེར་འབུལ་རྒྱུ། མཛད་རིམ་བཞི་པ། སློབ་དཔོན་ཀརྨ་སྟོབས་རྒྱལ་མཆོག་ནས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་མོར་མཉམ་ཞུགས་གནང་བའི་མྱོང་ཚོར་གསུང་བཤད་གནང་རྒྱུ། མཛད་རིམ་ལྔ་པ། བཙུན་མ་བློ་བཟང་བདེ་འཛོམས་མཆོག་ནས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་མོར་མཉམ་ཞུགས་གནང་བའི་མྱོང་ཚོར་གསུང་བཤད་གནང་རྒྱུ། མཛད་རིམ་དྲུག་པ། བལ་ཡུལ་ནང་པ་ཚོགས་པའི་ཚོགས་མི་ཨ་ཙརྱ་གསེར་གྱི་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། མཛད་རིམ་བདུན་པ། བལ་ཡུལ་རྙིང་མ་ཚོགས་པའི་དྲུང་ཆེ་ཨ་ཙརྱ་ནོར་བུ་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། མཛད་རིམ་བརྒྱད་པ། བལ་ཡུལ་ནང་པ་ཚོགས་པའི་ཚོགས་གཙོ་དགེ་བཤེས་ཐུབ་བསྟན་སྦྱིན་པ་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། མཛད་རིམ་དགུ་པ། རྒྱུན་ལས་ཚོགས་གཞོན་མཁན་རིན་པོ་ཆེ་ངག་དབང་སྟོབས་རྒྱལ་མཆོག་ནས་མདོ་སྔགས་རིག་གནས་ཀུན་འདུས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་མོ་འདི་ཉིད་མཇུག་ལེགས་པར་གྲུབ་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་དང་འབྲེལ་གསུང་བཤད་གནང་རྒྱུ། མཛད་རིམ་10་པ། ཕྱག་མཛོད་བསོད་ནམས་དཔལ་ལྡན་མཆོག་ནས་སྦྱིན་བདག་རྣམ་པས་གཙོས་འབྲེལ་ཡོད་རྣམས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་འབྲེལ་གསུང་བཤད་གནང་རྒྱུ། མཛད་རིམ་11་པ། དྲུང་ཆེ་མཁན་པོ་ཀརྨ་བློ་བཟང་མཆོག་ནས་མདོ་སྔགས་རིག་གནས་ཀུན་འདུས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་མོའི་སྐབས་དང་པོའི་མཛད་རིམ་ཁག་མཇུག་བསྡུས་ཐུགས་རྗེ་ཆེ་ཞུ་བ་དང་འབྲེལ་མཛད་རིམ་མཐའ་བསྡུས་གནང་རྒྱུ། མཛད་རིམ་གྲུབ་ཚར་བ་དང་། ཨ་ནི་ང་ཚོ་གཙུག་ལག་ཁང་གི་མདུན་དུ་དེ་འདྲ་རྩོམ་ཆོས་བགྲོ་གླེང་མཉམ་ཞུགས་པ་ཡོངས་ཨ་ནི་དེ་འདྲ་སྐུ་པར་བཅས་མཉམ་སྒྲོན་ཞུ་ཡས་འདུག་ཡིན་ཞུ་ཡས་ཡིན། དེ་ནང་ནས་མཛད་རིམ་དང་པོ་དེ་ཞུས་གྲུབ་ནས་མཛད་རིམ་གཉིས་པ་དབུ་འཛུགས་ཞུ་གནང་ཡས་ཡིན་ཞུ་ཡས་ཡིན། ཐོག་མ་དེ་ལ་མདོ་སྔགས་རིག་གནས་ཀུན་འདུས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་མོ་སྐབས་དང་པོ་ལ་ད་ལྟ་རྩོམ་ཤོག་བགྲོ་གླེང་དམ་བཅའ་ཞུགས་གནང་མཁན་རྣམ་པ་ཚོ་ལ་གཟེངས་བསྟོད་ཕྱག་འཁྱེར་དང་ཐུགས་རྗེ་ལེགས་འབུལ་འབུལ་གནང་ཡ་ཡིན། དེ་ནི་མ་མཚན་རིམ་པ་བྱས་ནས་ཞུ་ཡོང་གི་ཡིན། དེ་གཞིར་བཟུང་བྱས་ནས་རྣམ་པ་ལྷན་རྒྱས་ཡ་ཞལ་ཁ་འཕེན་ཡོང་རོགས་བྱེད་ཞུ་ཡ་ཡིན། དང་པོ་དེ་ལ་ད་ལྟ་ཞང་ཞུང་དགེ་བཤེས་ཚུལ་ཁྲིམས་རབ་བརྟན་དམ་བཅའ་ཞུགས་གནང་མཁན་ཡ་འཕེན་ཡོང་རོགས་བྱེད་ཞུ་ཡ་ཡིན་ལ། ཐུགས་རྗེ་ཆེ། གཉིས་པ་དེ་ལ་བཙུན་མ་ངེས་བརྟན་ལྷ་མོ་འཕེན་ཡོང་རོགས་བྱེད་ཞུ་ཡ་ཡིན་ལ། དེ་ནས་གསུམ་པ་དེ་ལ་བཙུན་མ་ཐུབ་བསྟན་བསྟན་འཛིན་ལགས་ཕེབས་ཡོང་རོགས་ཅེས་ཞུ་ཡ་ཡིན་ལགས། བཞི་པ་དེ་ལ་སློབ་དཔོན་ཀརྨ་སྟོབས་རྒྱལ་མཆོག་ཕེབས་ཡོང་རོགས་ཅེས་ཞུ་ཡ་ཡིན་ལགས། ལྔ་པ་དེ་ལ་སློབ་དཔོན་ཤེས་རབ་གྲགས་པ་ཕེབས་ཡོང་རོགས་ཅེས་ཞུ་ཡ་ཡིན་ལགས། དྲུག་པ་དེ་ལ་སྐྱོར་དཔོན་བསོད་ནམས་དཔལ་སྟོབས་ཕེབས་ཡོང་རོགས་ཅེས་ཞུ་ཡ་ཡིན། བདུན་པ་དེ་ལ་སློབ་དཔོན་ཐབས་མཁས་རྒྱ་མཚོ་མཆོག་ཕེབས་ཡོང་རོགས་ཅེས་ཞུ་ཡ་ཡིན་ལགས། བརྒྱད་པ་ལ་སྐྱོར་དཔོན་ཡོན་ཏན་མཐའ་ཡས་ཕེབས་ཡོང་རོགས་ཅེས་ཞུ་ཡ་ཡིན་ལགས། དགུ་པ་དེ་ལ་སྐྱོར་དཔོན་འཇམ་དབྱངས་ནོར་བུ་ཕེབས་ཡོང་རོགས་ཅེས་ཞུ་ཡ་ཡིན། 10པ་དེ་ལ་སྐྱོར་དཔོན་འགྱུར་མེད་བཀྲ་ཤིས་ཕེབས་ཡོང་རོགས་ཅེས་ཞུ་ཡ་ཡིན། 11དེ་ལ་སྐྱོར་དཔོན་དོན་གྲུབ་ཕེབས་ཡོང་རོགས་ཅེས་ཞུ་ཡ་ཡིན། ལགས་སོ། རྣམ་པ་ལྷན་རྒྱས་ཡོངས་ལ་ཐུགས་རྗེ་ཆེ་ཞུ་བ་དང་། དེ་ནས་མར་གཙོ་སྐྱོང་བ་དང་གླེང་སློང་བ་རྣམ་པ་ཚོའི་མཚན་རིམ་པ་ཅིག་ཞུ་ཡོང་གི་ཡིན། དེ་གཞིར་བཟུང་བྱས་ནས་རྣམ་པ་ལྷན་རྒྱས་ཡར་ཞལ་དཀར་ཕེབས་ཡོང་རོགས་ཅེས་ཞུ་ཡ་ཡིན། མཁན་པོ་ལྷག་པ་ཚེ་རིང་མཆོག་ཕེབས་ཡོང་རོགས་ཅེས་ཞུ་ཡ་ཡིན། དེ་རྗེས་ལ་དགེ་བཤེས་ཉི་མ་བསྟན་འཛིན་ལགས་ཕེབས་ཡོང་རོགས་ཅེས་ཞུ་ཡ་ཡིན། དེ་རྗེས་དེ་ང་ཚོ་ཚོགས་གཙོ་མཆོག་རང་རེད་ཤག་དེ་ཕར་བཞག་ཞིང་། དེ་རྗེས་ལ་སློབ་དཔོན་བཀྲ་ཤིས། ཚོགས་གཙོ་མཁན་པོ་ནོར་བུ་བཀྲ་ཤིས་མཆོག་བཅས། དེ་རྗེས་དེ་ལ་སློབ་དཔོན་བཀྲ་ཤིས་དོན་གྲུབ། སློབ་དཔོན་བཀྲ་ཤིས་དོན་གྲུབ་ཕེབས་ཡོང་རོགས་ཅེས་ཞུ་ཡིན། དེ་རྗེས་དེ་ལ་སློབ་དཔོན་ཚེ་རིང་དར་རྒྱས། སློབ་དཔོན་ཚེ་རིང་དར་རྒྱས་ཕེབས་ཡོང་རོགས་ཅེས་ཞུ་ཡིན། དེ་རྗེས་ལ་སྐྱོར་དཔོན་འཇམ་དབྱངས་ཉི་མ། དེ་རྗེས་དེ་ལ་སློབ་དཔོན་འཇམ་དབྱངས་ནོར་བུ་ཕེབས་ཡོང་རོགས་ཅེས་ཞུ་ཡ་ཡིན། སློབ་དཔོན་པད་མ་དར་རྒྱས་ཕེབས་ཡོང་རོགས་བྱེད་ཞུ་ཡ་ཡིན། དེ་ནས་མཁན་མོ་རིན་ཆེན་མཚོ་མོ། མཁན་མོ་རིན་ཆེན་མཚོ་མོ་ལགས་ཕེབས་ཡོང་རོགས་བྱེད། དེ་རྗེས་ལ་སློབ་དཔོན་མ་ངག་དབང་ཡེ་ཤེས་ལགས་ཕེབས་ཡོང་རོགས་བྱེད། དེ་རྗེས་ལ་སྐྱོར་དཔོན་འགྱུར་མེད་ངེས་དོན་ཕེབས་ཡོང་རོགས་བྱེད། དེ་རྗེས་ལ་སྐྱོར་དཔོན་ངག་དབང་ལགས་ཕེབས་ཡོང་རོགས་བྱེད། དེ་ནས་སྐྱོར་དཔོན་འགྱུར་མེད་འོད་ཟེར་ལགས་ཕེབས་ཡོང་རོགས་བྱེད། སྐྱོར་དཔོན་འགྱུར་མེད་འོད་ཟེར་ལགས། དེ་རྗེས་སུ་སྐྱོར་དཔོན་བསམ་གྲུབ་ལགས་ཕེབས་ཡོང་རོགས་བྱེད། དེ་རྗེས་སུ་སྐྱོར་དཔོན་ཨུ་རྒྱན་བསྟན་འཛིན་ལགས་ཕེབས་ཡོང་རོགས་བྱེད། དེ་རྗེས་སུ་སྐྱོར་དཔོན་འགྱུར་མེད་དམ་ཚིག་ལགས་ཕེབས་ཡོང་རོགས་བྱེད། དེ་རྗེས་སུ་སྐྱོར་དཔོན་རྒྱ་ནག་ཕེབས་ཡོང་རོགས་བྱེད་ཞུ་ཡ་ཡིན། ཨོ་ལགས་སོ། རྣམ་པ་ལྷན་རྒྱས་ཡོངས་ལ་ཐུགས་རྗེ་ཆེ། དེ་ནས་མཛད་རིམ་དང་པོ་ཞུ་གྲུབ་ནས་མཛད་རིམ་གསུམ་པ། རྒྱུན་ལས་དངུལ་གཉེར་ཨ་འཛོམས་མཁན་རིན་པོ་ཆེ་བསྟན་འཛིན་ནོར་བུ་མཆོག་ནས་དཔྱད་རྩོམ་བགྲོ་གླེང་མཉམ་ཞུགས་པ་རྣམས་ལ་གཟེངས་བསྟོད་ཕྱག་འཁྱེར་འབུལ་གནང་རྒྱུ། མདོ་སྔགས་རིག་གནས་ཀུན་བཏུས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་མོ་སྐབས་དང་པོར་མཉམ་ཞུགས་གནང་མཁན་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་ད་ལྟ་འདིར་མར་མཚན་ཞུ་ཡོང་གི་ཡིན། དེའི་གཞི་བཟུང་གི་རྣམ་པ་ལྷན་རྒྱས་གཟེངས་བསྟོད་ཕྱག་འཁྱེར་དེ་བཞེས་ག་ཕེབས་ཡོང་རོགས་བྱེད་ཞུ་ཡ་ཡིན། དང་པོ་དེ་ལ་མཁན་རིན་པོ་ཆེ་ཚུལ་ཁྲིམས་བསྟན་དར་མཆོག་ཕེབས་ཡོང་རོགས་བྱེད་ཞུ་ཡ་ཡིན། དེའི་རྗེས་སུ་མཁན་རིན་པོ་ཆེ་ཡངས་པ་འཆི་མེད་ཕེབས་ཡོང་རོགས་བྱེད། དེའི་རྗེས་སུ་མཁན་རིན་པོ་ཆེ་འཆི་མེད་ལྷུན་གྲུབ་ཕེབས་ཡོང་རོགས་བྱེད་ཞུ་ཡ་ཡིན། ལགས་སོ། དེའི་རྗེས་སུ་མཁན་པོ་ཐུབ་བསྟན་ཤེས་རབ་མཆོག་དང་མཁན་པོ་དཔལ་འབྱོར་མཆོག་མཁན་པོ་བློ་གྲོས་འཕེལ་རྒྱས་མཆོག་རྣམ་པ་གསུམ་ཕེབས་ཡོང་རོགས་བྱེད། དེ་རྗེས་སུ། དེ་རྗེས་སུ་ཨ་འཛོམས་མཁན་པོ་བསྟན་འཛིན་ནོར་བུ་རང་ཉིད་དང་། ཚོགས་གཞོན་མཁན་རིན་པོ་ཆེ་ངག་དབང་སྟོབས་རྒྱལ། དེ་རྗེས་སུ་དགེ་བསྐོས་བླ་མ་ཐུབ་བསྟན་བཟང་པོ་ལགས་ཕེབས་ཡོང་རོགས་བྱེད། དེ་རྗེས་སུ་སློབ་དཔོན་མ་ཆོས་དབྱིངས་བཟང་མོ་དང་སློབ་དཔོན་མ་ཨོ་རྒྱན་ཆོས་སྒྲོན། ལགས་ཐུགས་རྗེ་ཆེ། དེ་ནས་རྩོམ་ཤོག་བགྲོ་གླེང་མཉམ་ཞུགས་གནང་མཁན་ཕྱོགས་མཐའ་ཁག་ནས་ཕེབས་པའི་དགོན་སྡེ་ཁག་གི་བཀུར་འོས་མཁན་རིན་པོ་ཆེ་རྣམ་པ་དང་། སློབ་དཔོན་སྐྱོར་དཔོན། ད་ག་ནང་བཞིན་སློབ་གཉེར་བ་རྣམ་པ་ལྷན་རྒྱས་ཚང་མ་ལ་འདུག་སེ་ང་ཚོ་རིམ་པ་བྱས་ནས་མར་དགོན་པ་སྡེ་ཚན་སྡེ་ཚན་བྱས་ནས་ང་ཚོ་ཚན་པ་བཟོས་བཞག་ཡོད། དེ་གཞིར་བཟུང་བྱས་ནས་ང་མཚན་འདི་ནས་མར་ཞུ་གི་ཡིན། དེ་ཞུ་བ་དང་རྣམ་པ་ལྷན་རྒྱས་ཡར་ཞལ་ཁ་ཕེབས་ཡོང་རོགས་བྱེད། དང་པོ་དེ་ལ། དཔལ་གྲུབ་དབང་རྒྱལ་བ་རྫོགས་ཆེན་དགོན་ནས་མཁན་རིན་པོ་ཆེ་དཔལ་འགྱུར་མཆོག་ད་ག་ནང་བཞིན་བསྟན་འཛིན་ཆོས་འཕེལ། ངག་དབང་བསྟན་འཛིན། སངས་རྒྱས་འཕྲིན་ལས། མིག་དམར་ཚེ་རིང་རྣམ་པ་ལྷན་རྒྱས་ཡར་ཕེབས་ཡོང་རོགས་བྱེད་ཞུ་ཡ་ཡིན། འོ་ལགས་ཐུགས་རྗེ་ཆེ། དེ་ནས་སྔ་འགྱུར་མཐོ་སློབ་རྫོགས་ཆེན་ཤྲཱི་སིང་ཧ་ལུང་རྟོགས་ཆོས་ཀྱི་གླིང་ནས་མཁན་པོ་མགོན་པོ་རྒྱལ་མཚན་དང་མཁན་པོ་འཕྲིན་ལས་དབང་ཕྱུག་དང་པོ་རྣམ་པ་གཉིས་ཡར་ཕེབས་ཡོང་རོགས་བྱེད། མཁན་པོ་མགོན་པོ་རྒྱལ་མཚན་དང་མཁན་པོ་འཕྲིན་ལས་དབང་ཕྱུག། དེའི་རྗེས་སུ་བཀྲ་ཤིས་དོན་གྲུབ། དེ་འདྲ་བཀྲ་ཤིས་དོན་གྲུབ། བསྟན་འཛིན་ཆོས་མིང་དེ་བསྟན་འཛིན་རྡོ་རྗེ་ཡིན་ས་རེད་ཁོང་། དེ་ནས་ད་ག་ནང་བཞིན་པད་མ་བདུད་འདུལ། ཐུབ་བསྟན་ཆོས་གྲགས་རྣམ་པ་གསུམ་ཕེབས་ཡོང་རོགས་གྱིས། ཆོས་མིང་དེ་ལ་བསྟན་འཛིན་རྡོ་རྗེ། པད་མ་བདུད་འདུལ། ཐུབ་བསྟན་ཆོས་གྲགས། དེའི་རྗེས་སུ་བསོད་ནམས་དཀོན་མཆོག་རྟ་མང་། ཆོས་མིང་ལ་པད་མ་འོད་ཟེར། ད་ག་ནང་བཞིན་ཟླ་བ་བཟང་པོ་བླ་མ་རྣམ་པ་གསུམ་ཕེབས་ཡོང་རོགས་གྱིས། བསོད་ནམས་དཀོན་མཆོག་རྟ་མང་། པད་མ་འོད་ཟེར། ཟླ་བ་བཟང་པོ་བླ་མ། དེའི་རྗེས་སུ་ཚེ་སྐྱབས་རྟ་མང་ཆོས་མིང་ལ་སྐལ་བཟང་ཐུབ་བསྟན། དེ་ནས་བསྟན་པ་རབ་རྒྱས། རྣམ་པ་གསུམ་ཕེབས་ཡོང་རོགས་གྱིས། ཚེ་སྐྱབས་རྟ་མང་། སྐལ་བཟང་ཐུབ་བསྟན། བསྟན་པ་རབ་རྒྱས། དེ་རྗེས་སུ་གསུང་རབ་རྒྱ་མཚོ། སངས་རྒྱས་ཚེ་རིང་། ཆོས་མིང་ལ་ཕུན་ཚོགས་བཟང་པོ། རྣམ་པ་གསུམ་ཕེབས་ཡོང་རོགས་གྱིས། གསུང་རབ་རྒྱ་མཚོ། སངས་རྒྱས་ཚེ་རིང་། དེ་ནས་ཕུན་ཚོགས་བཟང་པོ། དེ་རྗེས་སུ་ཀརྨ་འཇམ་དབྱངས་ལགས་ཡང་ཕེབས་ཡོང་རོགས་གྱིས། ཀརྨ་འཇམ་དབྱངས་ལགས། འོ་ལགས་སོ། རྣམ་པ་ལྷན་རྒྱས་ཡོངས་ལ་ཐུགས་རྗེ་ཆེ། དེ་ནས་ཞེ་ཆེན་བསྟན་གཉིས་དར་རྒྱས་གླིང་དགོན་ནས་ཆོས་མིང་ལ་ཨོ་རྒྱན་རབ་གསལ། ཆོས་ཀྱི་བསྟན་འཛིན། ཀརྨ་དོན་གྲུབ་གུ་རུང་། རྣམ་པ་གསུམ་ཕེབས་ཡོང་རོགས་གྱིས། ཞེ་ཆེན་དགོན་ནས། ཐུགས་རྗེ་ཆེ། དེ་ནས་སྔ་འགྱུར་དཔལ་ཡུལ་གླིང་ནས་ཚེ་རིང་ནོར་བུ། ཚེ་རིང་ནོར་བུ་བླ་མ། འཇིགས་མེད་ཚེ་དབང་། ཨ་ནི་ཟླ་བ་ཚེ་རིང་བླ་མ། ཆོས་མིང་ལ་ཤེས་རིག་ཚེ་དབང་ཡིན་ས་རེད་ཁོང་། ཨ་ནི་ཁོང་རྣམ་པ་གསུམ་ཕེབས་ཡོང་རོགས་གྱིས། དཔལ་ཡུལ་གླིང་ནས། རྣམ་པ་ལྷན་རྒྱས་ཡོངས་ལ་ཐུགས་རྗེ་ཆེ། དེ་ནས་འབྲི་གུང་བཀའ་བརྒྱུད་ངེས་དོན་རིན་ཆེན་དཔལ་རི་དགོན་ནས་མཁན་པོ་སྐལ་བཟང་མཆོག་དང་སློབ་གཉེར་བ་དཀོན་མཆོག་ཚེ་དབང་། མི་ཕམ་རྒྱལ་པོ། རྣམ་པ་ལྷན་རྒྱས་ཕེབས་ཡོང་རོགས་གྱིས། ཨོ་ལགས་སོ། ཐུགས་རྗེ་ཆེ། དེ་ནས་གཡུང་དྲུང་བོན་གྱི་དགོན་གདན་ས་ཁྲི་བརྟན་ནོར་བུ་རྩེ་ནས་རྣམ་ཐར་ཉི་མ་བླ་མ་མཆོག་དང་བསོད་ནམས་དབང་གྲགས། ད་ག་ནང་བཞིན་ཚེ་དབང་དར་རྒྱས། རྣམ་པ་གསུམ་ཕེབས་ཡོང་རོགས་གྱིས། ཨོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནས་ཀོ་པན་བཙུན་དགོན་མཁའ་སྤྱོད་དགའ་སྐྱིད་གླིང་ནས་ཆོས་མིང་ལ་བློ་བཟང་བདེ་འཛོམས། བློ་བཟང་ལྷ་མོ། འཇིགས་མེད་དབང་མོ། སངས་རྒྱས་ཆོས་འཛོམས། ངག་དབང་རྣམ་གྲོལ་བླ་མ། རྣམ་པ་ལྷན་རྒྱས་ལྔ་དེ་ཕེབས་ཡོང་རོགས་གྱིས། བློ་བཟང་བདེ་འཛོམས། བློ་བཟང་ལྷ་མོ། འཇིགས་མེད་དབང་མོ། སངས་རྒྱས་ཆོས་འཛོམས། ངག་དབང་རྣམ་གྲོལ་བླ་མ། ལགས་སོ་ཐུགས་རྗེ་ཆེ། དེ་རྗེས་སུ་དཔལ་བཀའ་རྙིང་བཤད་སྒྲུབ་གླིང་ནས་ཤེས་རབ་དབང་ཕྱུག་ལགས་ཕེབས་ཡོང་རོགས་བྱེད། ཤེས་རབ་དབང་ཕྱུག་ལགས། ལགས་སོ་ཐུགས་རྗེ་ཆེ། དེ་རྗེས་སུ་ཚོགས་གཉིས་དགེ་རྩ་གླིང་བཙུན་དགོན་ནས་དཀོན་མཆོག་སྒྲོལ་དཀར་དང་ཚུལ་ཁྲིམས་དཔལ་མོ་རྣམ་པ་གཉིས་ཕེབས་ཡོང་རོགས་བྱེད། དཀོན་མཆོག་སྒྲོལ་དཀར་དང་ཚུལ་ཁྲིམས་དཔལ་མོ། དེའི་རྗེས་སུ་དེ་ནས་ཨ་འཛོམས་དགོན་པ་དེ་རང་གི་སྐྱོར་དཔོན་རྣམ་པ་གི་མཚན་དེ་ནས་མར་ཞུ་གི་ཡིན། ཨ་ནི་ཕྱག་དེ་རེ་རེ་བརྡབ་མ་དགོས་པ་བྱས་མཐའ་མ་མཇུག་དེ་ལ་བསྡུས་བྱས་ཏེ་ཕྱག་བརྡབ་གནང་ན་འགྲིག་ས་རེད། དེ་ནས་ང་མཚན་མར་ཞུ་ཡོང་གི་ཡིན། དེ་གཞིར་བཟུང་བྱས་ནས་རྣམ་པ་ལྷན་རྒྱས་བང་སྒྲིག་བྱས་ཕེབས་ཡོང་རོགས་བྱེད། སྐྱོར་དཔོན་པདྨ་རིག་འཛིན་དབང་རྒྱལ། དེའི་རྗེས་སུ་སྐྱོར་དཔོན་སངས་རྒྱས་བསྟན་པ། དེའི་རྗེས་སུ་སྐྱོར་དཔོན་བློ་གསལ་རྣམ་པ་གསུམ་ཕེབས་ཡོང་རོགས་བྱེད། ཕྱག་དེ། སྐྱོར་དཔོན་པདྨ་རིག་འཛིན་དབང་རྒྱལ་དང་སྐྱོར་དཔོན་སངས་རྒྱས་བསྟན་པ། སྐྱོར་དཔོན་བློ་གསལ་རྣམ་པ་གསུམ། དེའི་རྗེས་སུ་སྐྱོར་དཔོན་འཕྲིན་ལས་རྡོ་རྗེ། སྐྱོར་དཔོན་བྱང་ཆུབ་བསོད་ནམས། སྐྱོར་དཔོན་ཨུ་རྒྱན་ནོར་བུ་རྣམ་པ་གསུམ་ཕེབས་ཡོང་རོགས་བྱེད། སྐྱོར་དཔོན་འཕྲིན་ལས་རྡོ་རྗེ། སྐྱོར་དཔོན་བྱང་ཆུབ་བསོད་ནམས། སྐྱོར་དཔོན་ཨུ་རྒྱན་ནོར་བུ། དེའི་རྗེས་སུ་སྐྱོར་དཔོན་འཇམ་དབྱངས་ཟླ་བ། སྐྱོར་དཔོན་འཕྲིན་ལས་ཉི་མ། སྐྱོར་དཔོན་འགྱུར་མེད། སྐྱོར་དཔོན་འཇམ་དབྱངས་ཟླ་བ། སྐྱོར་དཔོན་འཕྲིན་ལས་ཉི་མ། སྐྱོར་དཔོན་འགྱུར་མེད། སྐྱོར་དཔོན་སྟོབས་དགའ། སྐྱོར་དཔོན་བདེ་ཆེན། སྐྱོར་དཔོན་འགྱུར་མེད་མཐུ་སྟོབས་རྣམ་པ་གསུམ་ཕེབས་ཡོང་རོགས་བྱེད། སྐྱོར་དཔོན་སྟོབས་དགའ། སྐྱོར་དཔོན་བདེ་ཆེན། སྐྱོར་དཔོན་འགྱུར་མེད་མཐུ་སྟོབས། མགྱོགས་མགྱོགས་སུ་ཕེབས་ཡོང་རོགས་བྱེད། སྐྱོར་དཔོན་སྟོབས་དགའ། སྐྱོར་དཔོན་བདེ་ཆེན། སྐྱོར་དཔོན་འགྱུར་མེད་མཐུ་སྟོབས། དེའི་རྗེས་སུ་སྐྱོར་དཔོན་འགྱུར་མེད་གྲགས་པ། སྐྱོར་དཔོན་ནོར་བུ། སྐྱོར་དཔོན་འགྱུར་མེད་ཆོས་ཉིད་ཕེབས་ཡོང་རོགས་བྱེད། སྐྱོར་དཔོན་འགྱུར་མེད་གྲགས་པ། སྐྱོར་དཔོན་ནོར་བུ། སྐྱོར་དཔོན་འགྱུར་མེད་ཆོས་ཉིད་ཕེབས་ཡོང་རོགས་བྱེད། དེའི་རྗེས་སུ་སྐྱོར་དཔོན་སྟོབས་ལྡན། སྐྱོར་དཔོན་ཐུབ་བསྟན་འོད་ཟེར། སྐྱོར་དཔོན་ཀླུ་དགའ། ཕེབས་ཡོང་རོགས་བྱེད། མགྱོགས་མགྱོགས་སུ་ཕེབས་ཡོང་རོགས་བྱེད་ཞུ་ཡ་ཡིན། དེའི་རྗེས་སུ་སྐྱོར་དཔོན་ལྷུན་གྲུབ་ཟླ་བ། སྐྱོར་དཔོན་འགྱུར་མེད་རིག་འཛིན། སྐྱོར་དཔོན་ཐུབ་བསྟན་བཟང་པོ། སྐྱོར་དཔོན་བཟང་དགའ། སྐྱོར་དཔོན་འཇམ་དབྱངས་འོད་ཟེར་རྣམ་པ་ལྷན་རྒྱས་ཕེབས་ཡོང་རོགས་བྱེད། སྐྱོར་དཔོན་ལྷུན་གྲུབ་ཟླ་བ། སྐྱོར་དཔོན་འགྱུར་མེད་རིག་འཛིན། སྐྱོར་དཔོན་ཐུབ་བསྟན་བཟང་པོ། སྐྱོར་དཔོན་བཟང་དགའ། སྐྱོར་དཔོན་འཇམ་དབྱངས་འོད་ཟེར། མགྱོགས་མགྱོགས་སུ་ཕེབས་ཡོང་རོགས་བྱེད། དེའི་རྗེས་སུ་སྐྱོར་དཔོན་བྱང་ཆུབ་བློ་ལྡན། སྐྱོར་དཔོན་འགྱུར་མེད་ཆོས་ལྡན། སྐྱོར་དཔོན་བྱང་ཆུབ་ཚེ་དབང་། སྐྱོར་དཔོན་ཐུབ་བསྟན། རྣམ་པ་ལྷན་རྒྱས་ཕེབས་རོགས་བྱེད། སྐྱོར་དཔོན་བྱང་ཆུབ་བློ་ལྡན། སྐྱོར་དཔོན་འགྱུར་མེད་ཆོས་ལྡན། སྐྱོར་དཔོན་བྱང་ཆུབ་ཚེ་དབང་། སྐྱོར་དཔོན་ཐུབ་བསྟན། ལགས་སོ། སྐྱོར་དཔོན་རྣམ་པ་ལྷན་རྒྱས་ཡོངས་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན། ད་ལྟ་མཛད་རིམ་གསུམ་པ་ཨ་ནི་ཞུས་གྲུབ་ནས་མཛད་རིམ་བཞི་པ་སློབ་དཔོན་ཀརྨ་སྟོབས་རྒྱལ་མཆོག་ནས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་མོར་མཉམ་ཞུགས་གནང་བའི་མྱོང་ཚོར་གསུང་བཤད་གནང་རྒྱུ། ན་མོ་བུདྡྷ་ཡ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་འདས་གྲོངས་མེད། ད་ལྟ་ལྷོ་ནུབ་སེམས་དཔའི་བཀའ་དྲིན་ཆེ། ཨོ་རྒྱན་རིན་པོ་ཆེ་ལ་ཕྱག་འཚལ་ལོ། མཆོད་བརྗོད་གོང་དུ་བཏང་ནས་འདི་གར་དངོས་སུ་ཆིབས་བསྒྱུར་བསྐྱངས་གནང་བའི་བལ་ཡུལ་ནང་པ་ཚོགས་པའི་ཚོགས་གཙོ་དགེ་བཤེས་ཐུབ་བསྟན་སྦྱིན་པ་མཆོག་དང་། བལ་ཡུལ་རྙིང་མ་ཚོགས་པའི་དྲུང་ཆེན་ཨ་ཙཱརྱ་ནོར་བུ་མཆོག་དེ་བཞིན་བལ་ཡུལ་ནང་པ་ཚོགས་པའི་ཚོགས་མི་དྲུང་ཡིག་མཆོག་དང་། ད་ག་ནང་བཞིན་གྱི་འདི་གའི་རྒྱུན་ལས་ཚོགས་གཙོ་མཁན་རིན་པོ་ཆེ་ནོར་བུ་བཀྲ་ཤིས་མཆོག་གིས་གཙོས་པའི་དངུལ་གཉེར་མཁན་རིན་པོ་ཆེ་བསྟན་འཛིན་ནོར་བུ་རྣམས་ཀྱིས་གཙོས་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་རྩོམ་ཤོག་པ་དང་། ད་ག་ནང་བཞིན་གྱི་ཆོས་གྲོགས་ཡོངས་སུ་རྫོགས་པ་ལ་ཞོགས་པའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། ཨ་ནི་གུས་པ་རང་ཉིད་ལ་ད་ལྟ་དེ་བགྲོ་གླེང་གི་སྐབས་དུ་ལ་མྱོང་ཚོར་ཅིག་དེ་འདྲ་བཤད་རོགས་ཞེས་གསུངས་གནང་སོང་། ད་མྱོང་ཚོར་དེ་སྐར་མ་8ལ་དེ་འདྲ་བཤད་ན་བཤད་ཐུབ་ས་ཅིག་མ་རེད། ད་ངས་སྡོམ་ཅིག་བརྒྱབ་བཞག་ན། ཨ་ནི་ད་ཐོག་མར་གྲ་སྒྲིག་འདྲ་བོ་ཅིག་ཁོང་རྣམ་པ་ཚོས་ཀྱི་ངོ་དེབ་ཐོག་ལ་ཁྱབ་བསྒྲགས་གནང་སྟངས་དེ་ཧང་སང་ཞེ་པོ་ཅིག་གནང་སོང་། ཨ་ནི་ད་ནང་བཞིན་གྱི་མགྲོན་བརྡ་དེ་ཚོ་ཡིན་ནའི་དགོན་སྡེ་ཁག་ཚང་མ་ལ་དེ་འདྲ་ཕྱིན་རྗེས་མགྲོན་བརྡ་དེ་ཚོ་དཔེ་ཡག་པོ་བཏང་། ད་ནང་བཞིན་གྱི་མགྲོན་བརྡ་བཏང་བའི་སྐབས་དུ་ལ་བགྲོ་གླེང་དེ་ཆོས་ལུགས་རིས་མེད་ཀྱི་བགྲོ་གླེང་ཡིན་པ། མདོ་སྔགས་ད་ག་ནང་བཞིན་གྱི་རིག་གནས་སྤྱི་འཐུས་ཀྱི་བགྲོ་གླེང་ཡིན་པ། ཨ་ནི་དེའི་བགྲོ་གླེང་གི་རྩོམ་ཤོག་དེ་དག་ཐམས་ཅད་ལོ་ཨ་ནི་རྩོམ་དེབ་ཐོག་ལ་པར་སྐྲུན་ཞུས། པར་སྐྲུན་ཞུས་ཚར་བའི་རྗེས་ལ་ཨ་ནི་དེབ་དེ་ག་རྩོམ་དེབ་དེ་ཚོ་ཐམས་ཅད་ལོ་ཨ་ནི་དགོན་པ་ཁག་ལ་དེ་འདྲས་དངོས་སུ་ཁོང་རྣམ་པ་ཚོ་བཅར་བྱས་ཕུལ། ཨ་ནི་ཕུལ་མ་ཐུབ་པ་ན་བརྒྱུད་སྐུལ་བྱས་པའི་ཐོག་ནས་ཕུལ་དེ་འདྲས་བྱས་པ་དང་། ཨ་ནི་ད་ལྟ་བཅར་དེ་ལ་ཨ་ནི་དངོས་སུ་བཅར་བའི་ཁ་ཐུག་ལ་ཡིན་ན་བྲིས་དེབ་སྨྱུ་གུ། ཨ་ནི་ངོ་བྱང་གི་ID ཀར། ད་ནང་བཞིན་གྱི་མགྲོན་ཁང་། ཨ་ནི་དེ་གས་བྱས། ཨ་ནི་ཞལ་ལག་དེ་ཚོ་ནི་ཤ་མེད་ཀྱི་ཞལ་ལག་དཔེ་མི་སྲིད་ཀྱི་ཁ་ལ་ཞིམ་པ་ལུས་ལ་འཕྲོད་པ་དེ་འདྲས་ཀྱི་ཞལ་ལག་ཧང་སང་ཡག་གི་དོན་ད་དེ་འདྲས་ཐོག་མར་གྲ་སྒྲིག་དེ་འདྲས་ཅིག་གནང་བཞག་དེ་འདྲས་ཀྱི་ཚོར་སྣང་ཅིག་བྱུང་སོང་། ཨ་ནི་བགྲོ་གླེང་དངོས་གཞིའི་སྐབས་ཐོག་ལ་ཡིན་པ་ཡིན་ན་ཨ་ནི་ད་ཕྱི་ཚེས་8ནས་11བར་དུ་ལ་ཨ་ནི་རྙིང་མ་ས་སྐྱ་བཀའ་བརྒྱུད་དགེ་ལུགས་ཇོ་ནང་བོན་དང་བཅས་པ་ཁག་ནས་ཕེབས་པའི་ཨ་ནི་རྩོམ་ཤོག་པ་རྣམ་པ་གིས་རང་རང་སོ་སོའི་གི་ཐུན་མོང་མ་ཡིན་པའི་ལྟ་བ་དེ་དག་ཐམས་ཅད་ཕར་ཕུལ་ཡས་རེད། ཨ་ནི་རྙིང་མ་ཕྱོགས་ནས་གསུངས་པའི་གི་ལྟ་བ་དེ་དག་རང་རང་སོ་སོའི་གི་ད་ཐུན་མོང་མ་ཡིན་པའི་ལྟ་བ་དེ་དག་བཞེད་ཚུལ་ག་འདྲ་ཡོད་པ་དེ་དག་ཐམས་ཅད་ལ་ཨ་ནི་བླང་བྱ་དེ་དག་ཐམས་ཅད་ཟུར་བྲིས་བཀོད། འོ་དེ་གས་བྱས་ནས་ལ་དཔེ་མི་སྲིད་ཀྱི་བགྲོ་གླེང་ཚགས་ཚུད་པོ་ཞེ་པོ་ཅིག་གནང་སོང་། འདིའི་སྐབས་དུ་ལ་ཨ་ནི་མངོན་གསལ་དོད་པོའི་ཐོག་ནས་དྲ་རྒྱ་ཐོག་ལ་ཡིན་ན་ཁོང་རྣམ་པ་ཚོ་དཔེ་ལའིབ་ཟེར་གྱི་ཡོད་ར་དེང་སང་། འོ་དེ་ཨ་ནི་ངོ་དེབ་ལ་བཏང་ཡས་རེད། འདིའི་སྒང་ལ་ཡིན་ན་ངོ་བྱང་དང་བཅས་པ་མཚན་བྱང་དང་བཅས་པ་ཚང་མ་དཔེ་གསལ་ཞིང་གསལ་བ་བཀོད། མདོར་ན་ཚགས་ཚུད་པོའི་ངང་ནས་དེ་འདྲ་ཅིག་དངོས་གཞིའི་སྐབས་སུ་དེ་འདྲ་བྱུང་སོང་། ཨ་ནི་དངོས་གཞིའི་སྐབས་དུ་ལ་ཚོར་བ་གལ་ཆེ་ཤོས་དེ་ག་རེ་བྱུང་སོང་ན་ཁོང་རྣམ་པ་ཚོའི་དམིགས་ཡུལ་དེ་ལ་ཨ་ནི་ཆོས་ལུགས་མཐུན་སྒྲིལ་གཅིག་བྱས། ཕོ་མོ་འདྲ་མཉམ་གཉིས་བྱས། ཨ་ནི་ཐོས་བསམ་གོང་འཕེལ་འདི་གསུམ་གྱི་ཚོར་སྣང་ཤུགས་ཆེན་པོ་བྱུང་སོང་། ཁ་སང་དེ་འགོ་མ་བཙུགས་གོང་ནས་ཨ་ནི་མཁན་རིན་པོ་ཆེ་མཆོག་གིས་དམིགས་ཡུལ་གཙོ་བོ་དེ་ཆོས་ལུགས་མཐུན་སྒྲིལ་ཡིན་གསུངས་གནང་སོང་། བྱས་ཙང་ཆོས་ལུགས་མཐུན་སྒྲིལ་གྱི་ཚོར་སྣང་དེ་ང་དེ་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་སོང་། གཉིས་པ་དེ་ལ་ཕོ་མོ་འདྲ་མཉམ། གསུམ་པ་དེ་ལ་ཨ་ནི་ཐོས་བསམ་གོང་འཕེལ་གྱི་དེ་འདྲ་ཚོར་སྣང་ཤུགས་ཆེན་པོ་ཅིག་དངོས་གཞིའི་སྐབས་དུ་སླེབས་སོང་། ད་ག་ནང་བཞིན་ངའི་ཚོར་སྣང་དེ་ཚོ་ང་རང་སྒེར་གྱི་ཚོར་སྣང་དེ་ཞུས་པ་ནི་འགྲིག་གི་ཡོད་མེད་དེ་ཚོ་མ་ནི་ངས་ ད་གིན་འདི་ག་ཕར་ཚུར་ཆོས་གྲོགས་རྣམ་པ་ཚོ་ལ་བསྡུ་རུབ་བྱས་མེད། ཁྱེད་རྣམ་པ་ཚོ་ལ་ཚོར་སྣང་ག་འདྲས་བྱུང་ཟེར་ངས་ཞུས་ཡོང་དུས་ཙམ་པ་ནས་ཁོང་རྣམ་པ་ཚོ་ག་རེ་གསུངས་ཟེར་ན། ཨོ། དེའི་གི་དགེ་འདུན་དེ་ཚོ་ཚང་མ་ལོག་ནས་བོད་སྐད་ཞེ་པོ་ཡག་པོ་སྐྱོན་གྱི་འདུག་ད་བོད་སྐད་ཟེར་དུས་ཙམ་པ་ནས་ང་ཚོ་མདོ་དབུས་ད་དབུས་གཙང་གི་སྐད་ཡིན་ན་བོད་སྐད་རེད། ཁམས་པའི་སྐད་ཡིན་ན་བོད་སྐད་རེད། འདི་གའི་ག་རེ་གཙང་མ་སྐྱོན་གྱི་ཡོད་ན་ད་འདི་གའི་ཚང་མ་ལ་སྐྱོན་གྱི་འདུག་གཅིག་དེ་ཚོར་སྣང་བྱུང་། གཉིས་པ་དེ་ལ་མཐུན་རྐྱེན་ཡག་པོ་ཡོད་པའི་ཚོར་བ་ཞེ་པོ་ཅིག་བྱུང་གནང་གསུངས་གནང་སོང་། དོན་ཚན་གསུམ་པ་དེ་ལ་ག་རེ་གསུངས་གནང་སོང་ཟེར་དུས་ཙམ་པ་ནི་འདི་ལ་ཞུས་པའི་ད་ལྟ་དགེ་འདུན་འདི་གའི་ཚང་མ་ལ་དྲི་བ་དྲིས་ཡ་ལ་དཔེ་མི་སྲིད་ཀྱི་སྤྲོ་སྣང་ཡོད་པ། སློབ་སྦྱོང་བྱེད་ཡ་ལ་དཔེ་སྤྲོ་སྣང་ཡོད་པའི་དེ་འདྲའི་ཚོར་སྣང་ཞེ་པོ་ཅིག་བྱུང་ཟེར་ཁོང་རྣམ་པ་ཚོས་གསུངས་གནང་སོང་། ད་འདི་ངས་དེ་ཞུས་པ་ཡིན། ཨ་ནི་ད་ཉིན་མཐའ་མ་ལྟ་བུ་ཅིག་ལ་ཡིན་པ་ཡིན་ན་ཨ་ནི་ད་ལྟ་ཁོང་རྣམ་པ་ཚོས་ང་ཚོ་ལ་དཔེ་མི་སྲིད་གོ་སྐབས་བཟང་པོ་ཞེ་པོ་ཅིག་བགྲོ་གླེང་བྱས་སྤྲད་ཡོད་རེད། འདིའི་སྒང་ལ་ངོ་མ་བྱས་ན་ང་ཚོས་ཀྱི་ཕར་ལ་ཐུགས་རྗེ་ལེགས་འབུལ་ཞུ་དགོས་ཀྱི་ཡོད་རེད། ཡིན་ནའི་དགོན་པ་གིས་ང་ཚོ་ཚུར་ལ་ཐུགས་རྗེ་ལེགས་འབུལ་ཞུ་ཡས་དེ་ད་འདིའི་སྒང་ལ་དཔེ་མི་སྲིད་ཀྱི་གཟེངས་རྟགས་དེང་སང་ཡིན་ན་ག་རེ་ཟེར་དགོས་རེད། སར་ཊི་ཕི་ཀེ་ཊི་ཟེར་གྱི་ཡོད་རེད། དེ་འདྲས་གནང་། དེའི་སྒང་ལ་ད་ཕྱག་དངུལ་གནང་། བསྡད་ས་ཚང་མ་ལ་གནང་བྱས་ད་དུང་ཚུར་ལ་ཐུགས་རྗེ་ལེགས་འབུལ་དེ་འདྲས་སུ་གནང་སོང་། དེ་ལ་དངོས་གནས་རྗེས་སུ་ཡི་རང་ཞུ་གི་ཡོད། ད་མདོར་བསྡུས་ནས་ཞུས་པ་ཡིན་ན་ད་གུས་པའི་མྱོང་ཚོར་འདྲ་པོ་དེ་ཆོས་དང་མཐུན་པ། ལུགས་དང་མཐུན་པ་གི་དེ་འདྲའི་གི་མྱོང་ཚོར་ཆེན་པོ་ཅིག་བྱུང་ཞུ་ཡ་དང་། ཨ་ནི་གུས་པ་རང་ཉིད་ཀྱིས་དེ་ལ་ད་ལྟ་བཀའ་བརྒྱུད། ས་སྐྱ། དགེ་ལུགས། ཇོ་ནང་། བོན་དང་བཅས་པའི་གི་ཚང་མའི་ཚབ་ཞུས་ཏེ་ཨ་ནི་ད་འདི་གའི་གི་ད་ལྟ་བགྲོ་གླེང་དེ་རྒྱུ་རྐྱེན་གཙོ་བོ་དེ་སྐྱབས་རྗེ་ཨ་འཛོམས་རིན་པོ་ཆེ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། རྒྱུན་ལས་ཚོགས་གཙོ་རྒན་གཞོན་མཁན་རིན་པོ་ཆེ་རྣམ་པ་དང་། དྲུང་ཆེན་མཁན་རིན་པོ་ཆེ། རྒྱུན་ལས་དངུལ་གཉེར་མཁན་རིན་པོ་ཆེ། ཕྱག་མཛོད་རྒན་བསོད་ནམས་དཔལ་ལྡན་མཆོག་གིས་གཙོས་པའི་ཨ་ནི་ཕྱག་ལས་གནང་མཁན་མར་བྱ་མགྲིན་ཡན་ཆད་ནས་བཟུང་སྟེ་ཡར་ཐོག་མཐའ་བར་གསུམ་ཚང་མ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་དེ་འདྲའི་བགྲོ་གླེང་དེ་ལེགས་པར་གྲུབ་སོང་། དེ་འདྲ་སོང་ཙང་མཐའ་དོན་དུ་བཀའ་བརྒྱུད་དགེ་ལུགས་ས་སྐྱ་ཇོ་ནང་བོན་དང་བཅས་པའི་གི་ཚབ་ཞུས་ཏེ་ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། སློབ་དཔོན་ཀརྨ་སྟོབས་རྒྱས་མཆོག་ནས་མྱོང་ཚོར་ཟབ་རྒྱས་གསུངས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། མཛད་རིམ་ལྔ་པ་བཙུན་མ་བློ་བཟང་བདེ་འཛོམས་མཆོག་ནས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་མོར་མཉམ་ཞུགས་གནང་བའི་མྱོང་ཚོར་གསུང་བཤད་གནང་རྒྱུ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཕྱིན་ཆད་སེམས་ཅན་གང་བྱེད་རྟེན་འབྲེལ་སྒོ། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་ཞེས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པས་གུས་འདུད་སྔོན་དུ་བཏང་བའི་ཐོག་ནས། ཨ་ནི་དེ་རིང་དངོས་སུ་དེ་གར་ཆིབས་བསྒྱུར་བསྐྱངས་གནང་བའི་ཨ་ནི་བལ་ཡུལ་ནང་པའི་ཚོགས་པའི་ཚོགས་གཙོ་ཀེ་ལ་མཆོག་དང་། ཨ་ནི་ཚོགས་མི་རྣམ་པ་གཉིས། ཨ་ནི་བལ་ཡུལ་སྔ་འགྱུར་ཀཿཐོག་ཨ་ལྕམ་མདོ་སྔགས་ཆོས་གླིང་གི་མཁན་རིན་པོ་ཆེ་ནས་དབུས་པའི་ཕྱོགས་མཐའ་ཁག་ནས་ཕེབས་པའི་མཁན་རིན་པོ་ཆེ་རྣམ་པ་དང་། མཁན་པོ་བཀའ་རབ་འབྱམས་དགེ་བའི་བཤེས་གཉེན་རྣམ་པ། སྐྱབས་གནས་འདུས་ཚོགས་ཡོངས་ལ། དེ་རིང་སྟོན་པ་ལྷ་ནས་འཛམ་བུ་གླིང་འདིར་ཕེབས་པའི་དུས་ཆེན་ཁྱད་པར་ཅན་འདི་ལ་ཚང་མ་ལ་ཞོགས་པའི་ཆ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ག་ས་གཙོ་བོ་དེ་ང་ཚོ་ད་དེ་རིང་ཆོས་ལུགས་རིས་མེད་ཀྱི་བགྲོ་གླེང་ཐོག་ལ་ནི་ང་ཚོ་ལ་དེ་འདྲའི་མཉམ་ཞུགས་གནང་ཡ་གི་གོ་སྐབས་བཟང་པོ་གནང་བ་དེ་ལ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་ང་རང་ལ་དེ་ཨ་ནི་གང་ལ་བ་ད། ཉི་མ་བཞིའི་རིང་ལ་དེ་མྱོང་ཚོར་སྐོར་ལ་དེ་འདྲའི་མ་ཞུ་དེ་མ་ལ་རོ་ཆེ་ལ་གསུངས་སོང་། དམིགས་བསལ་གྱིས་ད་ང་དེ་འདྲའི་གི་ད་དེ་འདྲའི་མ་ཞུ་ཡ་གི་མཁས་དབང་རྣམས་ཀྱི་དྲུང་དུ་དེ་འདྲའི་གི་ཞུ་ཡ་གི་སྤོབས་པ་དང་ཤེས་བྱ་ཡོན་ཏན་གང་ཡང་འདང་གི་ཡོད་མ་རེད། ཡིན་ནའང་ས་བཅད་གཏོང་མིན་ཙམ་ཞིག་དང་ཨ་ནི་ང་རང་གི་མྱོང་ཚོར་གང་ཡོང་བ་དེ་དེ་མ་ཞུ་ཆོག་ར། ཐོག་མ་དེ་ལ་ཨ་ནི། ང་ཚོ་ད་ཆོས་ལུགས་རིས་མེད་ཀྱི་དེ་འདྲའི་གི་བགྲོ་གླེང་ཆེན་པོ་ཞིག་ཚོགས་པ་ལ་ནི་ཚུགས་ས་ཡོད་ས་ཆ་ཅིག་དགོས་རེད། འདི་ལ་མཐུན་རྐྱེན་དགོས་རེད་བ། བྱས་ཙང་འདི་ད་ལྟ་ཆོས་འདི་བགྲོ་གླེང་གནང་ཡས་ཀྱི་གཙོ་ད་ལྟ་སུས་བཞེས་རེད་ཟེར་ན། བལ་ཡུལ་སྔ་འགྱུར་ཀཿཐོག་ཨ་ལྕམ་མདོ་སྔགས་ཆོས་གླིང་གི་རིན་པོ་ཆེ་དང་མཁན་རིན་པོ་ཆེ་རྣམ་པ། ཕྱག་མཛོད་རྣམ་པ། ལས་བྱེད་རྣམ་པས་དངོས་གནས་དྲང་གནས་ཀྱི་གྲ་སྒྲིག་ཧང་སང་གི་ཡག་པོ་ཞེ་པོ་ཅིག་གནང་ཤག་ར། ཉིན་མང་པོ་ཞིག་གི་རིང་ལ་དཔེ་སྐུ་ལས་ཞེ་པོ་ཅིག་བསྐྱོན་གནང་ཤག་ད་ཕྱོགས་མཐའ་ཁག་ནས་ཕེབས་པའི་ད་རྣམ་པ་བཞུགས་ས་ཞལ་ལག་ཨ་ནི་ཡར་མར་ད་སྣེ་ལེན་བྱེད་སྟངས་སྐོར་ལ་དངོས་གནས་ཧང་སང་གི་ ཡག་པོ་ཞེ་པོ་ཅིག་གྲ་འགྲིག་པོ་ཚགས་ཚུད་པོ་ཞེ་པོ་ཅིག་གནང་བཞག་ར། བྱས་ཙང་དངོས་གནས་དགའ་བ་སྐྱེ་དགོས་ས་དང་། དངོས་གནས་ཀྱི་རྗེས་སུ་ཡི་རང་སྐྱེ་དགོས་ས། དངོས་གནས་ཀྱི་ད་འདི་ནང་ལ་ག་ལ་འོ་ད་ཚང་མ་ཡིས་ད་མཉམ་ཞུགས་བགྲོ་གླེང་ནང་མཉམ་ཞུགས་གནང་པའི་ཚང་མས་ཚབ་ཞུས་ཏེ་ཨ་ནི་ཁྱེད་རྣམ་པ་ལ་ལག་གཉིས་ཐལ་མོ་སྦྱར་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ལན་ཅིག་ཞུ་ཡ་འདི་ཡིན་ར། ད་ང་རང་ལ་དངོས་སུ་ད་མྱོང་ཚོར་ག་རེ་བྱུང་སོང་ཞུ་བ་ཡིན་ན། ད་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་དེ་འདྲས་ཀྱི་མཉམ་འཛོམས་ཐོག་ལ་དེ་འདྲས་ཀྱི་ལྟ་གྲུབ་ཀྱི་བགྲོ་གླེང་། ད་ཡར་མར་ལ་ཅིག་ཁྱེད་རྣམ་པས་ཀྱི་དཔྱད་རྩོམ་ཅིག་མར་མཇལ་དུས་སྐབས་ལ་ར། དངོས་གནས་ཀྱི་སོ་སོའི་ཆོས་ལུགས་སོ་སོ་ཡི་ལྟ་བ་གཅིག་པུ་མར་གཏན་ལ་ཕེབས་ཡ་མ་ཡིན་པ་བྱས། ཆོས་ལུགས་རིས་མེད་ཀྱི་ལྟ་བ་མར་གཏན་ལ་ཕེབས་ནས་ལུང་དང་རིགས་པའི་རྒྱབ་སྐྱོར་གྱི་ཐོག་ནས་དངོས་གནས་ཡག་པོ་ཞེ་པོ་ཅིག་བྲིས་གནང་ཤག་ར། ཆོས་ལུགས་གཅིག་གིས་གཅིག་ལ་དེ་འདྲའི་དགག་པ་མེད་པའི་ཐོག་ནས་དངོས་གནས་ཀྱི་ཆེ་བསྟོད་དང་གུས་འདུད་ཀྱི་སྒོ་ནས་ཞེ་པོ་ཅིག་ཡག་པོ་རྩོམ་གནང་ཤག་ལ་ཅིག་ང་རང་ཞེ་པོ་ཅིག་དེ་འདྲའི་ཚོར་སྣང་བྱུང་ར། ཡིན་ན་ཡང་དངོས་སུ་དེ་གླེང་མོལ་བྱེད་པའི་སྐབས་ལ་ཡིན་པ་ཡིན་ན་ཡང་འདྲ། ཨ་ནི་དྲི་བ་བཏང་པ་པོ་ལན་འདེབས་པ་པོས་ཀྱིས་མར་རྩོད་ལེན་བྱེད་དུས་སྐབས་ལ། ཕན་ཚུན་གཅིག་གིས་གཅིག་ལ་ཆོས་ལུགས་ཡོད་ར་ཆོས་ལུགས་གཅིག་གིས་གཅིག་ལ་གུས་ཞབས་བརྩི་མཐོང་། ཆེ་མཐོང་གི་ཐོག་ནས་དངོས་གནས་ཀྱི་མར་བརྗོད་ཡ་གི་ཚིག་དེ་སྒྲ་དག་ས་གསུམ་གྱི་སྒོ་ནས་གནད་ལ་འཁེལ་བ་རྐྱང་རྐྱང་ཞིག་དེ་འདྲས་བཏང་སོང་བསམ་ནས་ང་ནི་དེ་འདྲས་ཚོར་སོང་ར། དེ་མ་ཟད་ཨ་ནི་ད་སྐུ་ཞབས་གཞོན་པ་དེ་འདྲས་མང་པོ་ཞིག་གིས་དངོས་གནས་ཁོང་རྣམ་པ་རིག་པ་གསལ་ལ་བློ་རྣོ་ལ། དྲི་བ་དེ་ཚོ་ཧམ་སང་ཡ་གི་འཚང་ཁ་ཤིག་ཤིག་སྒོ་ནས་དེ་འདྲས་འདྲ་བོ་ཞིག་བཏང་གནང་སོང་ར། དངོས་གནས་ཀྱི་འདི་ཡང་ན་ཆོས་ལུགས་ཡར་རྒྱས་འགྲོ་ཡ་གི་རྣམ་པ་ཞིག་ལ་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད་ར། ང་ཚོ་ཆོས་ལུགས་ད་ཆོས་ལུགས་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་ཆོས་ལུགས་དང་གནས་སྐབས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་མདོ་སྔགས་གཉིས་ལམ་བསླབ་པ་གསུམ་གྱི་ཉམས་ལེན། གཞུང་ཆེན་བཀའ་པོད་ལྔ་དེ་ཚིག་ཙམ་ད་འདི་མར་བརྗོད་ཚུལ་ལ་དེ་ཁ་ཁ་ཅིག་ཡོད་རེད། མཐར་ཐུག་དེ་ལ་དངོས་གནས་དགོངས་པ་གཅིག་རེད་བ། དགོངས་པ་མཐར་ཐུག་དགོངས་པ་གཅིག་ལ་བརྩི་གི་ཡོད་ར། བྱས་ཙང་ག་རེ་ཡོད་ཟེར་ན། ང་ཚོའི་འདི་ད་ཆོས་ལུགས་རིས་མེད་ཀྱི་ཐོག་ནས་འདི་ལས་བགྲོ་གླེང་མཉམ་ཞུགས་བྱས་ཏེ། གཙོ་བོ་དེ་ང་ཚོའི་གི་ག་ལ་འོ་ད་དགེ་བའི་བྱ་བ་རླབས་ཆེན་པོ་ཞེ་པོ་ཅིག་ཡང་བསྒྲུབས་ཡོད་རེད་བསམ་གྱི་འདུག་དེ་ཡང་བླ་མ་དགེ་བའི་བཤེས་གཉེན་གྱི་དགོངས་པ་ཅིག་ཡང་དེས་སྒྲུབ་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཨ་ནི་ཐུགས་ཀྱི་དགོངས་གཞི་བཞིའི་ནང་ལོགས་ལ་དགོངས་གཞི་གཉིས་པ་དེ་ག་རེ་རེད་ཟེར་ན། ཆོས་ལུགས་མཐུན་འབྲེལ་དེ་རེད་བ། བྱས་ཙང་ང་ཚོ་ཁ་ནས་ཆོས་ལུགས་མཐུན་འབྲེལ་བྱེད་དགོས་རེད་བསམ་ན་དེ་ཙམ་གྱིས་འགྲོ་ཐུབ་ཀྱི་མ་རེད། བྱས་ཙང་ཆོས་ལུགས་ནང་ཕན་ཚུན་ལ་ལྟ་བའི་སྐོར་ལ་དཔྱད་ཞིབ་གནང་། ཕན་ཚུན་བགྲོ་གླེང་བྱས། དེ་བྱས་པ་ན་ཆོས་ལུགས་གཅིག་གིས་གཅིག་ལ་ཕན་ཚུན་མཐོང་བརྩེ་དང་གུས་བརྩི་གུས་ཞབས་དེ་རང་བཞིན་གྱིས་སྐྱེ་སླེབས་ཀྱི་རེད། འདི་འདྲ་སོང་ཙང་དངོས་གནས་དྲང་གནས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གཙོས་པའི་སོ་སོའི་རྩ་བའི་བླ་མ་ཡི་གི་དགོངས་པ། དེ་ལས་ལྷག་པའི་ཆོས་ཀྱི་སྒྲུབ་པ་ཅིག་ག་ལ་བ་དང་། དེ་ལས་ཆེ་བ་ཞིག་མེད་ཅེས་ང་རང་གིས་འདི་འདྲ་བོ་ཚོར་སོང་ར། བྱས་ཙང་ང་ཚོ་ཆོས་ལུགས་དེ་འདི་ད་འདི་བགྲོ་གླེང་འདི་འདྲས་བྱས་པའི་རྣམ་པ་ལ་བརྟེན་ནས་དངོས་གནས་དྲང་གནས་ཀྱི་ཆོས་ལུགས་ནང་ཕན་ཚུན་མཐུན་འབྲེལ་གྱི་རྣམ་པ་ཞེ་པོ་ཅིག་ཤུགས་ཆེན་པོ་ཚོར་སོང་ར། ཆོས་ལུགས་མཐུན་འབྲེལ་ཞིག་ཡོང་བ་ཡིན་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་མི་ཉམས་གོང་འཕེལ་གོང་ནས་གོང་དུ་ཅིག་འཕེལ་ཐུབ་ཀྱི་ཡོད་རེད། དེ་ཡང་ཨ་ནི་ད་ལྟ་ཞི་བ་ལྷའི་སྤྱོད་འཇུག་ཆེན་པོ་ནང་གསུངས་དང་། རྟག་ཏུ་དགེ་འདུན་མཐུན་པ་དང་དགེ་འདུན་དོན་ཡང་འགྲུབ་པ་ཡིན་ལ་གསུངས་འདུག་དེ་མ་ཟད་ཨ་ནི་གང་ལ་བ་དང་གསུང་རབ་མ་ལུས་གདམས་ངག་ཏུ་ཤར་ཐུབ་ཡ་གཅིག་དང་། རྒྱལ་བའི་དགོངས་པ་བདེ་བླག་ཏུ་རྟོགས་ཐུབ་ཡ་གི་རྒྱུ་དེ་ཡང་ད་དེ་འདྲའི་གི་ང་ཚོ་ཚགས་ཚུད་པོ་ཅིག་བགྲོ་གླེང་ཅིག་ཚུགས་པ་ཡིན་ན་འདི་ཡང་འགྲུབ་ཐུབ་ཀྱི་རེད་ཙམ་ཅིག་བསམ་གྱི་འདུག་ར། ད་མཐའ་དོན་དེ་ལ་ཨ་ནི། ད་ང་ཚོས་ད་དེ་ཆོས་ཀྱི་བྱ་བ་དགེ་བའི་རྩ་བ་རླབས་ཆེན་པོ་ཞེ་པོ་ཞིག་བསྒྲུབས་ཡོད་ར། དེའི་དགེ་བའི་རྩ་བ་རྣམས་ཕྱོགས་གཅིག་ཏུ་བསྡོམས་པའི་མཐུ་ལ་བརྟེན་ནས་སྤྱིར་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ། ང་ཚོའི་ཁོག་པའི་སྙིང་དང་ལྟ་བའི་མིག་ལྟ་བུ་འཛམ་གླིང་ཞི་བདེའི་དེད་དཔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གཙོས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཁམས་བཟང་ཞིང་སྐུ་ཚེ་རིང་བ། ཐུགས་ཀྱི་དགོངས་བཞེད་ཐམས་ཅད་བདེ་བླག་ཏུ་འགྲུབ་ཐུབ་པའི་ཐུགས་སྨོན་སྐྱབས་འཇུག་གནང་རོགས་ཅིག་ཞུ་ཡ་གཅིག་དང་། ད་འདི་ད་སྤྱི་བཏང་གོང་དུ་རྒན་ལགས་ཀྱིས་ཚང་མ་ཞུས་ཚར་སོང་། དམིགས་བསལ་ང་ཞུ་ཡ་གང་མི་འདུག་ར། ཡིན་ན་ཡང་བསྐྱར་དུ་ཞུ་ཡ་གཅིག་ལ་དངོས་གནས་ད་ལྟ་ང་ཚོ་གྲ་སྒྲིག་འདི་གནང་མཁན་ཨ་ཅོམ་རིན་པོ་ཆེ་ནས་གཙོས་པའི་མཁན་རིན་པོ་ཆེ་རྣམ་པ། ཕྱག་མཛོད་རྣམ་པ། ལས་སྣེ་རྣམ་པ་ཡིས་དངོས་གནས་དྲང་གནས་ཧམ་སང་ཡ་གི་གྲ་སྒྲིག་ཞེ་པོ་ཅིག་གྲ་འགྲིག་པོ་གནང་བཞག་ལ། སླར་ཡང་ཨ་ནི་ཁྱེད་རྣམ་པ་ལ་སྙིང་ཐག་པ་ནས་འདི་འདྲ་གི་གོ་སྒྲིག་བཟང་པོ་གནང་བ་དང་། ཨ་ནི་ཞེ་པོ་ཅིག་ཡག་པོ་ཞིག་གནང་སོང་། ད་ནི་ཨ་ནི་ཚང་མས་ཡང་བསྐྱར་ཚབ་ཞུས་ནས་སླར་ཡང་ཐུགས་རྗེ་ཆེ་ཞིག་ཞུ་ཡ་ཡིན། ཨ་ནི། ད་མཐའ་དོན་འདི་ལ་ནི་ཚིག་སྨོན་འདི་ཤོ་ལོ་ཀ་གཉིས་ཅིག་ཞུ་ཆོག་པ་ར། ནི་རིམ་གཉིས་ཟླ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། གཏན་བདེའི་བྱིན་རླབས་འཕེལ་ཤུགས་མི་མངའ་ཞིང་། བསམ་སྦྱོར་ངན་པའི་གདུག་རྩུབ་ཞི་བ། ཚུལ་ཁྲིམས་རྣམ་པར་དག་པའི་ཁུར་འཛིན་པའི། དགེ་འདུན་ཚོགས་ཀྱིས་གང་བའི་བཀྲ་ཤིས་ཤོག། བཙུན་མ་ལེགས་འཛོམས་བློ་བཟང་བདེ་འཛོམས་མཆོག་ནས་མཉམ་ཞུགས་གནང་བའི་མྱོང་ཚོར་ཟབ་རྒྱས་གསུངས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེའི་རྗེས་སུ་མཛད་རིམ་དྲུག་པ་ལ་བལ་ཡུལ་ནང་པ་ཚོགས་པའི་ཚོགས་མི་ཨ་ཙརྱ་ཚེ་སྐྱིད་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། ཐབས་མཁས་ཐུགས་རྗེས་ཤཱཀྱ་རིགས་སུ་འཁྲུངས། གཞོན་སྐྱེས་མི་ནོར་ཐུགས་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོར་ཟླ་བར་མཛེས་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་བསྟོད། ཨ་ནི་ཆོ་ག་བཞི་པོ་སྔོན་དུ་བཏང་ནས། དེ་རིང་དཔྱད་རྩོམ་བགྲོ་གླེང་ཉིན་མཐའ་མའི་མཇུག་བསྡོམས་མཛད་སྒོ་གི་ཨ་ནི་དམིགས་བསལ་སྐུ་མགྲོན་རྣམ་པ་དོ་ར་རྟེན་འབྲེལ་བྱས་ནས་ད་ལྟ་ཨ་འཛོམས་དགོན་པའི་མཁན་པོ་རྣམ་པ། དེ་འདྲ་བྱས་ནས་ད་ལྟ་ཉིན་བཞིའི་རིང་ཨ་ནི་བགྲོ་གླེང་ལ་ཨ་ནི་མཉམ་ཞུགས་གནང་མཁན་གྱི་མཁན་པོ་རྣམ་པ་དང་ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་ཀྱི་ཨ་ནི་དགེ་འདུན་པ་ཆ་ཚང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན་ལགས། ད་འདི་ལ་མཁས་དབང་མང་པོ་ཅིག་འཛོམས་གནང་ཤག་ད་མཁས་དབང་རྣམ་པའི་གི་མདུན་ལ་ད་ང་འདི་འདྲ་བཤད་མཁས་པོ་དང་འདི་འདྲ་ད་གང་ཡང་མེད་རེད་བ་ལ། ཡིན་ན་ཡང་ད་དེ་ལས་ཚར་རྗེས་ལ་ད་བཤད་དགོས་རེད་གསུངས་ན་ད་བཤད་དགོས་རེད་མ་གཏོགས་ད་འགྲོ་ས་ཅིག་ཡོད་མ་རེད། དེ་ཡིན་ཙང་ད། བགྲོ་གླེང་ཉིན་ཞིག་ཅིག་ཚོགས་རེད། གྲུབ་འབྲས་ཡག་པོ་ཐོན་ཡོད་ས་རེད་ཕལ་ཆེར། ད་ང་ཚོ་འདི་ལ་དགོན་པ་བལ་ཡུལ་ནང་ལ་ཡོད་མཁན་གྱི་བཤད་གྲྭ་མང་ཆེ་ཅིག་འཛོམས་གནང་རྒྱུ་འདི་འདྲ་ཅིག་མཐོང་གི་འདུག་ངས་འདུག་ལྟ་ན། ད་ང་ཚོ་གཙོ་བོ་དེ་ད་ལྟ་གཞུང་དང་མཉམ་དུ་མཉམ་འབྲེལ་བྱས་ནས་ལས་ཀ་བྱས་དང་བྱེད་བཞིན་པ་ཡིན། དེ་ཡིན་ཙང་གཙོ་བོ་དེ་ད་ལྟ་ང་ཚོ་བཤད་གྲྭ་ཁག་གི་ལག་ཁྱེར་དང་འདི་ཚོ་ཨ་ནི་བེད་སྤྱོད་ཡོད་པ་བཟོ་དགོས་ཡ་དེ་ཞེ་པོ་གལ་ཆེན་པོ་ཞིག་མཐོང་གི་འདུག་དེ་ལ་ད་ལྟ་ང་ཚོ་ན་ནིང་བར་ལ་ང་ཚོ་ལོ་12བར་ལས་ཀ་བྱས་རེད། ཡིན་ནའི་ད་དུང་ཚགས་ཚུད་པོ་ཅིག་བྱུང་ཡོད་མ་རེད། གཙོ་བོ་དེ་ག་རེ་བྱས་ལབ་ན། བཤད་གྲྭ་ཁག་གིས་ག་རེ་དགོས་ཀྱི་འདུག་ལབ་ན། ང་ཚོ་ལག་ཁྱེར་དང་ད་ན་ཨང་ཡིག་ཐོབ་པའི་གི་ཡིག་ཆ་མག་སིཊ་ལབ་དགོས་རེད་ལ། འདི་དང་དེ་ག་ནང་བཞིན་བྱས་ནས་ང་ཚོ་སློབ་ཚན་ཀོ་རི་ཀུ་ལམ་དང་འདི་ཚོ་ཆ་ཚང་ཅིག་དགོས་རེད། དེ་ནས་ང་ཚོ་ཕར་ལས་ཀ་བྱེད་དུས་ང་ཚོ་སློབ་ཚན་བཤད་གྲྭ་ཁག་ལ་སློབ་ཚན་ཞུ་ཡིན་རེད་བ་ལ། སློབ་ཚན་དེ་ང་ཚོ་ག་འདྲས་བཤད་གྲྭ་ཁག་གི་དེ་ད་ལྟ་ང་ཚོ་ག་འདྲས་མཐོང་གི་འདུག་ལབ་ན། ཆ་ཚང་གི་འདི་འདྲས་རེད་ཞེས་རེད་ཤག་ད་ང་ཚོ་ལོ་རིམ་དང་པོ་ལ་ཡིན་ན་སྤྱོད་འཇུག་ཁྲིད་ཀྱི་ཡིན། ཨ་ནི་སྡོམ་གསུམ་ཁྲིད་ཀྱི་ཡིན། ཨ་ནི་མཁས་མཆོག་ཁྲིད་ཀྱི་ཡིན། འདི་འདྲས་ཅིག་ད་མཚན་དང་དེ་གཞུང་གི་མཚན་ཅིག་དང་དེ་ནས་མཛད་པ་པོའི་མཚན་དང་དེ་འདྲས་ཅིག་མ་གཏོགས། དེ་ནས་ང་ཚོ་རྒྱུགས་སྤྲོད་ག་ཚོད་ག་འདྲས་ལེན་གྱི་ཡིན་པ། ཨ་ནི་ད་དཔེར་ན་སྤྱོད་འཇུག་འདྲ་བོ་ཁྲིད་སོང་ན། ཨ་ནི་སྤྱོད་འཇུག་ལོ་གཅིག་ལ་ཨ་ནི་ཆུ་ཚོད་ག་ཚོད་རིང་སྤྱོད་འཇུག་ཁྲིད་ཀྱི་ཡོད། འདི་གི་ཀི་རེ་ཌིཊ་ཨ་ཝར་ལབ་པ་ལ་ཆུ་ཚོད་ག་ཚོད་ཁྲིད་ཀྱི་ཡིན། ཨ་ནི་ཡིག་རྒྱུགས་ལེན་སྟངས་ག་འདྲས་རེད། འདིའི་སྐོར་ལ་ཆ་ཚང་ཅིག་ཚང་ཡས་ཅིག་ད་ལྟ་སློབ་ཚན་ཅིག་དགོས་རེད། ཨ་ནི་དེ་གཞི་བཞག་ནས་ཨ་ནི་གཞི་ནས་ཕ་གི་གཞུང་གི་ཨ་ནི་ད་ལྟ་གི་འགྲོ་སྟངས་གཞི་བཟུང་བྱས་ནས་ད་འདི་ནང་ལ་གཞུང་གི་སློབ་ཚན་དང་ཨ་ནི་བསྟུན་ནས་ཨ་ནི་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་ཨ་ནི་ཆུ་ཚོད་ག་ཚོད་རིང་ཁྲིད་ཀྱི་འདུག་ལོ་དང་པོ་ལ་སློབ་ཚན་ག་ཚོད་ཁྲིད་ཀྱི་འདུག་ཁོ་ཚོ་བརྒྱ་ཆ་ཚང་སྟངས་བྱེད་ཀྱི་ཡོད་རེད། དེ་ལ་གཞི་བཞག་ནས་ཨ་ནི་གཞི་ནས་ཁོ་ཚོ་གི་ད་ལྟ་འདྲ་མཉམ་ཨི་ཀུ་ཝེ་ལེན་ལབ་དགོས་རེད་ལ། འདི་བཟོ་དགོས་རེད་མ་གཏོགས། དེ་ནས་ང་ཚོ་ད་ལྟ་སློབ་ཚན་ཡང་མེད། ཨ་ནི་དེ་ནས་དགོན་པ་ཁ་ཤས་ཀྱིས་ད་ཡང་ང་ཚོ་ལག་ཁྱེར་དེ་གནང་གི་འདུག་དེ་ནས་ཨང་ཡིག་ཐོབ་པའི་ཨང་ཡིག་དེ་ནས་མག་སིཊ་དེ་དེ་ནས་གནང་ཡ་ལུགས་སྲོལ་ཅིག་མི་འདུག་ཡང་ཁ་ཤས་ཀྱིས་ག་འདྲ་འདུག་ལབ་ན་ཐོབ་པའི་ཨང་ཡིག་ཡོད་དགོས་བྱས། འདིའི་སྒང་ལ་ང་ཚོ་སློབ་ཚན་མ་ཚང་མཁན་ཅིག་མང་པོ་ཅིག་འདུག་ཡིན་ནའི་དགོན་པ་ཁག་ལ་ཡར་ཞུས་ན་ང་ཚོ་སློབ་ཚན་མང་པོ་ཅིག་ཁྲིད་ཀྱི་རེད། འདི་འདྲ་གསུང་ཡ་ཅིག་འདི་འདྲ་མང་པོ་གསུང་གི་འདུག་འདི་དེ་ག་རེ་བྱས་ལབ་ན་དཔེར་ན་ ད་ང་ཚོ་ལ་དགོན་པ་ཁག་ལ་སློབ་ཚན་མང་པོ་ཁྲིད་ཀྱི་རེད། དཔེར་ན། གཞུང་ད་ཁྲིད་ད་ཁྲིད་རེད། དེ་སྒང་ལ་ད་ལྟ་ང་ཚོ་ཆོ་ག་ཕྱག་ལེན་དང་དེ་ག་ནང་བཞིན་རྔ་དུང་རྒྱ་གླིང་དང་འདི་ཚོ་སྦྱང་ཡ་དང་ཨ་ནི་གཏོར་མ་བཞེངས་ཡ་སྦྱང་ཡ་དང་འདི་ཚོ་ཆ་ཚང་ཞིག་ང་ཚོ་ཡིག་རྒྱུགས་ཡ་ལེན་གྱི་རེད། དེ་ནས་ངག་རྒྱུགས་དེ་འདྲ་ཞིག་ལེན་གྱི་རེད། ཡིན་ནའི་ད་འདི་ཕ་གི་ང་ཚོ་མཱག་ཤིཊ་ནང་ལ་ཐོན་གྱི་མི་འདུག་ལ། དེ་ཡིན་ཙང་ང་ཚོ་མར་ཨང་ཀི་སྡོམ་གཏོང་དུས་ཨ་ནི་དེ་ནས་གཞུང་གསུམ། ཨ་ནི་དེ་ནས་རྩ་བའི་སློབ་ཚན་གཉིས་འདི་འདྲས་ཅིག་བྱས་ནས་ལྔ་མ་གཏོགས་མཐོང་གི་མི་འདུག་ར་ལ། ང་ཚོ་རྙིང་མ་གི་ཅིག་ལྟ་ན་འདི་འདྲས་ཅིག་འདུག་ཤག་དེ་ནས་ཆོས་ལུགས་ཁ་ཤས་ཀྱི་དེ་ཡང་ལོ་7་གྱི་དེ་ཡང་མཱག་ཤིཊ་གཅིག་ནང་ལ་ཡོད་རྒྱུ་ཅིག་འདི་འདྲས་ཅིག་མཐོང་གི་འདུག་དེ་འདྲས་བྱས་ནས་ང་ཚོ་མཱག་ཤིཊ་དང་བཟོ་སྟངས་དང་འདི་ཚོ་ཏིས་མ་འདྲ་ཡ་དང་འདི་འདྲས་ཆ་ཅིག་འདི་འདྲས་ཅིག་མཐོང་གི་འདུག་ར་ལ། ནི་དེ་དེ་རིང་འདི་ཨ་ནི་གཙོ་བོ་ཅིག་ད་ལྟ་བཤད་གྲྭ་ཁག་གི་མཁས་དབང་མཁན་པོ་དང་སློབ་དཔོན་དང་དེ་ག་ནང་བཞིན་ཨ་ནི་སྐྱོར་དཔོན་དང་འདི་འདྲ་གསུམ་འདི་ལ་ཡོད་དུས་ཨ་ནི་ངས་ད་འདི་འདྲ་བཤད་འདོད་བྱུང་སོང་། ཨ་ནི་གཞན་པ་ཅིག་གཙོ་བོ་དེ་ད་ལྟ་ང་ཚོ་དགོན་པ་ཁག་ནས་ཨ་ནི་ལུང་པ་ཁག་ལ་ད་ལྟ་ཡུལ་ལུང་ཁག་ལ་དགེ་རྒན་བཏང་ཐུབ་ན་དཔེ་ཡག་པོ་ཡོད་ས་རེད། ཨ་ནི་དེ་ན་ང་ཚོ་དགེ་རྒན་མང་པོ་ཅིག་ཞུ་གི་འདུག་ང་ཚོ་བལ་ཡུལ་ནང་པའི་ཚོགས་ཆེན་ལ། ཡིན་ནའི་ང་ཚོ་དེ་འདྲ་ཅིག་བཏང་ཐུབ་པའི་དེ་དཀའ་ལས་ཁག་པོ་བྱུང་ཡོད་རེད། ཨ་ནི་ཡིན་ནའི་ཕ་གི་བཏང་ན་ཡང་མང་པོ་མ་ཞུ་ཡ་དང་ཟླ་བ་གཅིག་གཉིས་བཞུགས་ཨ་ནི་ཚུར་ཕེབས་དེ་འདྲ་ཅིག་མང་པོ་ཅིག་དཀའ་ལས་འཕྲད་བྱུང་སོང་རེད་ལ། དེ་ནས་མ་འོངས་པ་ལ་དེ་འདྲ་ཅིག་ཨ་ནི་དགོན་པ་ཁག་གིས་དེ་འདྲ་ཅིག་ཐུགས་བསམ་བཞེས་ཐུབ་ན་ཡག་པོ་བྱུང་ས་རེད་ལ། ལགས་སོ། ཨ་ནི་ཡང་དུས་ཚོད་ཞེ་དྲག་མི་འདུག་ད་ལྟ་དེ་སྐར་མ་8་ལ་དུ་ཡང་ངས་མང་པོ་དུས་ཚོད་བཀག་ན་ཡག་པོ་མི་འདུག་ལགས་སོ། ཐུགས་རྗེ་ཆེ་ཞུ་ཡིན་ལ། བལ་ཡུལ་ནང་པ་ཚོགས་པའི་ཚོགས་མི་ཨ་ཙརྱ་གསེར་གྱི་མཆོག་ནས་བཀའ་སློབ་ཟབ་རྒྱས་གསུངས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། མཛད་རིམ་བདུན་པ། བོད་ཡུལ་རྙིང་མ་ཚོགས་པའི་དྲུང་ཆེ་ཨ་ཙརྱ་ནོར་བུ་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། ན་མོ་རཏྣ་ཏྲཱය། སྐྱབས་གནས་དགེ་འདུན་གྱི་སྡེ། སྔ་འགྱུར་ཀ་ཐོག་ཨ་འཛོམས་འོད་གསལ་མདོ་སྔགས་ཆོས་འཁོར་གླིང་གི་ཆོས་འཁོར་གླིང་དགོན་དུ་དེ་ནས་ཉིན་བཞིའི་རིང་ལ་ད་དཔྱད་རྩོམ་བགྲོ་གླེང་ཉིན་མཐའ་མའི་གི་དེ་ནས་གཙོ་འཛིན་མཆོག་ད་ག་ནང་བཞིན་ད་རིང་འདི་གར་མཛད་སྒོ་ལ་ཕེབས་གནང་ཡས་ཀྱི་དེ་ནས་བལ་ཡུལ་ནང་པའི་ཚོགས་ཆེན་གྱི་ཚོགས་གཙོ་དགེ་བཤེས་ཐུབ་བསྟན་སྦྱིན་པ་མཆོག་ད་ག་ནང་བཞིན་བལ་ཡུལ་ནང་པའི་ཚོགས་ཆེན་གྱི་ལས་ཁུངས་འཛིན་སྐྱོང་གཙོ་བོ་ཨ་ཙརྱ་གསེར་གྱི་གཤེགས་པ་མཆོག་དེ་ནས་རྒྱུན་ལས་ཚོགས་གཙོ་མཁན་རིན་པོ་ཆེ་ནོར་བུ་བཀྲ་ཤིས་མཆོག་ད་ག་ནང་བཞིན་རྒྱུན་ལས་དྲུང་ཆེ་མཁན་པོ་ཀརྨ་བློ་བཟང་མཆོག་ད་ག་ནང་བཞིན་དེ་རྒྱུན་ལས་དངུལ་གཉེར་ཨ་འཛོམས་མཁན་རིན་པོ་ཆེ་བསྟན་འཛིན་ནོར་བུ་མཆོག་དེ་ནས་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ། དཔྱད་རྩོམ་བགྲོ་གླེང་ལ་མཉམ་ཞུགས་གནང་མཁན་གྱི་དེ་ནས་དགོན་པ་ཁག་ནས་ཕེབས་པའི་གི་སློབ་གཉེར་རྣམ་པ། ཨ་ནི་ཆོས་བརྒྱུད་རིས་མེད་ཁག་ནས་ཕེབས་པའི་གི་ཨ་ནི་མཁས་དབང་ཚང་མ་ལ་བལ་ཡུལ་སྔ་འགྱུར་རྙིང་མའི་ཚབ་ཞུས་ཏེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་ད་རིང་དེ་ཉིན་བཞིའི་རིང་ལ་དེ་ནས་བགྲོ་གླེང་དཔེ་ཡག་པོ་བྱུང་བ་དེ་ད་ལྟ་གོང་དུ་དེ་ནས་ཉམས་མྱོང་བཤད་མཁན་གྱིས་གསུངས་ཚར་བ་རེད། དེ་ནས་ད་ང་ཚོ་གི་གཙོ་བོ་རང་གི་ཆེད་དུ་ཐོས་བསམ་སྒོམ་གསུམ་དང་ཨ་ནི་གཞན་གྱི་ཆེད་དུ་འཆད་རྩོད་རྩོམ་གསུམ་འདི་ད་ཤེས་ཡོན་གྱི་སྒྲོམ་གཞི་འདྲ་བོ་ཞིག་ཆགས་ཀྱི་ཡོད་ས་རེད། དེ་ཡིན་ཙང་ད་ལྟ་ད་བོད་བརྒྱུད་ནང་བསྟན་རིག་པའི་གི་ཨ་ནི་ད་ཆོས་བརྒྱུད་གཡུང་དྲུང་བོན་དང་བཅས་པ་ལྔ་ཟེར་གསུང་གི་ཡོད་རེད་ལ། ད་དེའི་སྒང་ལ་ཡང་བསྐྱར་ཇོ་ནང་དང་བོ་དོང་དང་ད་ལྟ་མང་པོ་ཞིག་ཡོད་ས་རེད། དེ་འདྲ་ཚང་མ་དེ་འཛོམས་བྱས་ནས་ཨ་ནི་མཉམ་ཞུགས་ཀྱི་ཐོག་ནས་དེ་དཔྱད་རྩོམ་ལ་མཉམ་ཞུགས་གནང་བ་དེ་ཨ་ནི་ཧ་ཅང་གི་ཡག་པོ་རེད། དེ་ལ་བསྔགས་བརྗོད་ཞུ་གི་ཡོད། ད་ཕལ་ཆེར་བལ་ཡུལ་ནང་ལ་ཡོད་པའི་གི་རྙིང་མའི་དགོན་པའི་ནང་ནས་བགྲོ་གླེང་དེ་ཕལ་ཆེར་དང་པོ་ཡིན་ས་རེད་བསམ་སོང་། ངས་ཧ་གོ་བ་བྱས་པ་ཡིན་ན། གལ་སྲིད་ངས་ནོར་མེད་པ་འདྲ་པོ་ཞིག་ཡིན་པ་ཡིན་ན། དེ་ཡིན་ཙང་ད་བོད་ནང་ལ་ད་བོན་མ་ཡིན་པའི་གི་ཆོས་བརྒྱུད་རྙིང་ཤོས་དེ་རྙིང་མ་རེད། ནས་རྙིང་མའི་གི་འདུག་སེ་དབུ་ཁྲིད་ནས་ཚང་མ་ལ་འདི་ནས་མཉམ་ཞུགས་གནང་བྱས་བགྲོ་གླེང་བྱས་པ་དེ་དཔེ་ཡག་པོ་རེད། འདི་གི་ཆེད་དུ་ད་དགོན་སྡེ་གི་བསྟན་བདག་སྐྱབས་རྗེ་སྤྲུལ་རིན་པོ་ཆེ་འགྱུར་མེད་རྒྱ་མཚོ་མཆོག་དང་བཅས་པ་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། ད་ལྟ་འདི་ཤེས་ཡོན་གྱི་སྐོར་ལ་ད་འཛམ་བུ་གླིང་ནང་ལ་ཤེས་ཡོན་སྤྲད་སྐབས་ལ་སློབ་ཚན་འདི་འདྲ་ད་འགྱུར་བ་འགྲོ་དང་འགྲོ་བཞིན་པ་རེད་འདུག་དེ་ཡིན་ཙང་ད་བལ་ཡུལ་ནང་ལ་ཡིན་པ་ཡིན་ན་ཡང་ད་ང་ཚོ་བལ་ཡུལ་ནང་པའི་ཚོགས་ཆེན་གྱི་དབུ་ཁྲིད་བྱས་ཨ་ནི་ཆོས་བརྒྱུད་བཞི་ཀར་གྱི་དེ་ནས་སློབ་ཚན་འདི་འདྲ་གཅིག་གྱུར་བྱུང་ན་ར་ཆོས་བརྒྱུད་སོ་སོ་ག་ཡི། དེའི་ཁོངས་སུ་བྱས་ནས་བལ་ཡུལ་སྔ་འགྱུར་རྙིང་མ་ཚོགས་པ་གི་ཡང་ད་རྙིང་ཕལ་ཆེར་ན་ནིང་ང་ཚོ་ཡ་གཅིག་ཡ་མ་སྐད་ཆ་དྲིས་དུས་བལ་ཡུལ་ནང་ལ་རྙིང་མའི་གི་ད་བཤད་གྲྭ་ཡོད་པ་ཕལ་ཆེར་17་ཙམ་ཡོད་པ་ཙམ་གྲངས་ཀ་འདུག་དེ་ནས་འདི་ཆ་ཚང་ཡང་ནི་སློབ་ཚན་འདི་གཅིག་མཚུངས་འདྲ་བོ་ཞིག་བྱུང་བ་ཡིན་ན། ད་འཛིན་གྲྭ་དང་པོ་ནས་འཛིན་གྲྭ་12་བར་གྱི་སློབ་ཚན་འདི་བལ་ཡུལ་ལ་ད་ཤེས་རིག་ལས་ཁུངས་ནས་གཏན་འབེབས་བྱས་ནས་ཨ་ནི་བསླབ་དང་བསླབ་བཞིན་པ་འདྲ་བོ་ཞིག་རེད། ད་དེའི་སྒང་ནས་ཡ་BA་བསྟན་བཅོས་ལོ་བཞི་བྱས། དེ་ནས་ཡང་བསྐྱར་ཡར་སྒང་ལ་སློབ་དཔོན་MA་ལོ་གཉིས། ལོ་དྲུག་ཨ་ནི་འོག་ལ་ད་འཛིན་གྲྭ་ལོ་12་ར་འདུག་སེ་ཡར་ནས། དེ་སྒང་ལ་ད་རིགས་གཅིག་རྐང་འཛིན་སྒང་ལ་འགྲོ་གི་ཡོད་པ་ཡིན་ན་ཨ་ནི་PhD་བྱེད་ཀྱི་ཡོད་ན་ད་སོ་སོ་གི་སློབ་ཚན་ལ་བརྟེན་ནས་ཉུང་མཐའ་ལ་ཟླ་བ་18་སྔོན་ལ་དེ་ཚར་གྱི་ཡོད་ས་མ་རེད། དེ་གི་རྗེས་ལ་ལོ་གཉིས་གསུམ་བྱས་ནས་ཡ་སློབ་སྦྱོང་བྱེད་མཁན་གྱི་ད་འཛམ་བུ་གླིང་ནང་ལ་འདུག་སེ་འགྲོ་བསྡད་ཀྱི་འདུག་ཨ། ད་དེ་གཞི་བཟུང་བྱས་ནས་ང་ཚོ་གི་ཡིན་ན་ད་ད་ལྟ་བལ་ཡུལ་སྔ་འགྱུར་རྙིང་མའི་ཚོགས་པའི་གི་དེ་ནས་རྙིང་མའི་གི་ད་འཛིན་གྲྭ་དང་པོ་ནས་བཟུང་12་བར་དུ་ད་གཞུང་གིས་ངོས་ལེན་བྱས་ཚར་ཡོད་རེད། ད་འདིའི་སྒང་གི་ད་མཐོ་རིམ་གྱི་སློབ་ཚན་འདི་འདྲའི་ཨ་ནི་གཅིག་མཚུངས་ཡོང་ཡག་གི་ཆེད་དུ་ད་ལྟ་འདིའི་སྒང་ལ་ལས་ཀ་བྱས་དང་བྱེད་བཞིན་པ་ཡིན། དེ་ཡང་འཛམ་བུ་གླིང་གི་རྒྱལ་སྤྱིའི་གི་ཤེས་ཡོན་གྱི་འགྲོ་སྟངས་དང་མཐུན་པ་བྱས་ནས་བཟོ་ཡ་བྱས་ནས། དེ་ནས་ང་ཚོ་ད་ལྟ་མི་ཁ་ཤས་ཀྱིས་འདི་ན་ལས་ཀ་བྱས་དང་བྱེད་བཞིན་པ་རེད། ཨ་ནི་དེ་སྒྲོམ་གཞི་འདྲ་བོ་ཞིག་སླེབས་པ་ཡིན་ན་འདིའི་སྒང་ལ་ད་རྙིང་མའི་ཁག་གི་དེ་ནས་བཤད་གྲྭ་གི་འགན་འཛིན་དང་ཨ་ནི་དེ་དཔེ་ཁྲིད་གནང་མཁན་གྱི་མཁན་པོ་སློབ་དཔོན་འདི་འདྲའི་མཉམ་དུ་གྲོས་བྱས། ཨ་ནི་དེའི་རྗེས་ལ་ང་ཚོ་གི་ད་བསྟན་བདག་དེ་འདྲ་ལ་ཡང་སྤྱན་འབུལ་ཞུས་ཀྱང་ཚང་མས་ཀྱིས་འགྲིག་གི་འདུག་ལབ་པ་ཡིན་ན། ད་བྱུང་ན་ནི་ད་ལོ་ད་འདི་སེ་སན་གསར་བ་འགོ་ཚུགས་ཡའི་རྗེས་ལ་ཡང་ད་ལོ་མ་ཐུབ་ན་ད་ལོ་རྗེས་མ་འདྲ་བོ་ཞིག་རོགས་དགོན་པ་སོ་སོ་གིས་དེ་ལག་ལེན་དུ་བསྟར་ཐུབ་ཀྱི་ཡོད་ན་དེའི་སྒང་ལ་ང་ཚོ་ལས་ཀ་ཞིག་བྱེད་བཞིན་པ་ཡིན། ཨ་ནི་གཞན་པ་དེ་ད་ང་ཚོ་གཙོ་བོ་བོད་ཀྱི་སྐད་ཡིག་ལ་ད་ནེ་པཱལ་གཞུང་གིས་ངོས་ལེན་བྱས་ཡོད་རེད། ད་ག་ནང་བཞིན་དེ་ནས་མར་ལུམ་བི་ནི་མཐོ་རིམ་སློབ་གྲྭ་ནང་ལ་བོད་བརྒྱུད་ནང་བསྟན་རིག་པ་ཟེར་མ་གི་དེ་ཆོས་བརྒྱུད་ཁག་གི་ད་དེ་ནས་སློབ་གཉེར་བ་དེ་འདྲ་མར་འགྲོ་དང་འགྲོ་བཞིན་པ་རེད། ད་ལྟ་ཡིན་ན་ཡང་ད་ད་ལོ་ད་ལྟ་ད་མར་སློབ་གྲོགས་གསར་བ་འཛུལ་ཞུགས་གནང་མཁན་དེ་འདྲའི་དུས་ཚོད་སླེབས་ཡིན་ས་རེད། ཨ་ནི་དེའི་ནང་ལ་ཁྱེད་རྣམ་པ་གལ་སྲིད་ཕེབས་འདོད་ཡོད་པ་ཡིན་ན་ཨ་ནི་མ་གི་ལུམ་བི་ནི་མཐོ་རིམ་སློབ་གྲྭ་ནང་ལ་འབྲེལ་བ་བྱས་ནས་ཕེབས་ཐུབ་ན་ཨ་ནི་ཡག་པོ་ཡོད་རེད་ཟེར་ངས་གཅིག་ཞུ་འདོད་བྱུང་། གཞན་པ་དེ་ད་ང་ཚོ་ད་རྒྱ་གར་ནང་ལ་ཡིན་ན་དཔེར་ན་བསྟན་པ་ལ་དགྲ་ཐེངས་མང་པོ་བྱུང་འདུག་ཨ་ལ། ད་བོད་ལ་ཡིན་ན་བྱུང་ཡོད་རེད། ད་ལྟ་ད་ནེ་པཱལ་ནང་ཡིན་ན་མང་པོ་བྱུང་ཡོད་རེད་སྔོན་མ་ནས། ད་ད་ལྟ་ཁ་སང་འདི་ཇེན་ཇི་གི་ངོ་རྒོལ་གྱི་རྗེས་ལ་ད་བལ་ཡུལ་ནང་ལ་ཡོད་པའི་གི་ཨ་ནི་དགོན་པ་དེ་འདྲའི་ནང་ལ་ཨ་ནི་ཁོང་ཚོ་གི་ནང་གཉེན་ཚུགས་ཡ་ལ་སོགས་པ་དང་། ཨ་ནི་བལ་ཡུལ་གཞུང་ནང་ལ་ཡོད་པའི་གི་མི་གོ་གནས་ཡོད་པ་ཅན་ཁ་ཤས་ཀྱིས་ད་དགོན་པ་ནང་ལ་མཚོན་ཆ་བཞག་ཡོད་རེད། ཁ་སང་མཚོན་ཆ་བརླག་པ་དེ་འདྲ་དགོན་པའི་ནང་བཞག་ཡོད་རེད་འདྲ་པོ་ད་ང་ཚོ་ལ་ནང་གཉེན་ཚུགས་མཁན་མང་པོ་ཞིག་དྲ་རྒྱའི་ཐོག་ནས་སླེབས་བསྡད་ཀྱི་ཡོད་རེད། ང་ཚོས་གོ་བཞིན་པ་རེད། ཨ་ནི་ངས་ད་ཁྱེད་རྣམ་པ་ལ་ཚང་མ་ལ་རེ་སྐུལ་ག་རེ་ཞུ་གི་ཡོད་ལབ་ན། ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ད་དགོན་པ་མང་པོ་ཞིག་ནང་ལ་ཡོད་རེད་ལ། ད་འདི་ང་ཚོ་གི་ལས་འགན་འདྲ་པོ་ཞིག་རེད། འདི་ལ་ཨ་ནི་འདི་གི་དཀའ་ངལ་སེལ་ཐབས་བྱེད་མཁན་འདི་གཙོ་བོ་ད་འདི་བོད་བརྒྱུད་ནང་བསྟན་རིག་པའི་གི་བསྟི་གནས་འདྲ་པོ་དགོན་པ་འདྲ་པོ་འདི་ང་ཚོ་ཐུན་མོང་གི་ཤེས་ཡོན་སྦྱང་ས་གི་བསྟི་གནས་འདྲ་པོ་ཞིག་ཆགས་ཡོད་རེད། ད་དེའི་ནང་ལ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་མི་རིགས་འདྲ་མི་འདྲ་མང་པོ་སློབ་སྦྱོང་བྱེད་བསྡད་ཀྱི་ཡོད་རེད། ཨ་ནི་བོད་ཀྱི་བླ་ཆེན་རྣམ་པ་གི་བཀའ་དྲིན་ལ་བརྟེན་ནས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་བལ་ཡུལ་ལ་འཁྲུངས་པ་ཡིན་ན་ཡང་ད་བོད་ཀྱི་བླ་ཆེན་དེ་ཚོའི་བཀའ་དྲིན་ལ་བརྟེན་ནས་ད་བལ་ཡུལ་ནང་ལ་ད་ལྟ་ནང་ཆོས་དེ་སླར་གསོ་བྱེད་ཀྱི་ཡོད་རེད། འགྲོ་གི་ཡོད་རེད། འདི་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཚང་མས་ཀྱང་ནི་མཁྱེན་དགོས་ཡས་དང་དོ་སྣང་བྱེད་དགོས་ཡས་དང་། ཨ་ནི་དགོན་པ་འདི་འདྲ་ལ་དཀའ་ངལ་འཕྲད་པ་ཡིན་ན་ད་སོ་སོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ནི་ཕ་མ་ལ་ལབ་ནས་ཡོང་གི་འདུག་ཡས། སྤུན་ཀྱག་འདི་འདྲ་ལ་ལབ་ནས་ཡོང་གི་འདུག་ཡས། ཡང་མིན་ན་སོ་སོ་གི་ངོ་ཤེས་མཁན་གྱི་ད་གཞུང་ནང་ལ་ལས་བྱེད་ཡོད་པ་ན་ལས་བྱེད། ཨ་ནི་སྲིད་ཀྱི་ཕྱག་ལས་གནང་མཁན་ཡིན་ན་སྲིད་ཀྱི་ཕྱག་ལས་གནང་མཁན། དེ་འདྲ་ལ་དགོན་པ་ནང་ལ་ཤེས་ཡོན་སྦྱང་ས་དང་སྟོན་པའི་གི་ཨ་ནི་ད་ལྟ་སྡེ་སྣོད་གསུམ་དང་བསླབ་པ་གསུམ་ལ་ཉམས་ལེན་བྱེད་ཡ་རེད་མ་གཞི་འདི་ལས་ཨ་ནི་ལས་ཀ་ཅི་ཡང་ཡོང་གི་མ་རེད་ཟེར་སོ་སོ་གི་ད་ཕ་མ་དེ་འདྲ་ལ་ཤེས་དགོས་དེ་གལ་ཆེན་པོ་རེད་འདུག་འདི་གི་ཤེས་རྟོགས་སྤེལ་དགོས་དེ་གལ་ཆེན་པོ་རེད་འདུག་ཨ་ནི་སོ་སོ་དང་འབྲེལ་བ་ཡོད་པའི་གི་ད་གཞུང་གི་མི་ཡིན་པ་ཡིན་ན་རེད། ཨ་ནི་ཆབ་སྲིད་ནང་ལ་ཡོད་མཁན་གྱི་སྤུན་ཀྱག་འགྲོ་མཁན་ཡོད་པ་ཡིན་ན་རེད། ཨ་ནི་ཁོང་ཚོ་ལ་ཐུག་པའི་སྐབས་ལ་ནང་ལ་འགྲོ་ཡའི་སྐབས་ལ་ཨ་ནི་ཁོང་ཚོ་ལ་ངེས་པར་དུ་དགོན་པ་དེ་ག་རེ་རེད། དགོན་པའི་ནང་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ང་ཚོ་མི་མང་ལ་གོ་རྟོགས་སྤེལ་དེ་གལ་ཆེན་པོ་རེད་འདུག་འདིའི་ཐོག་ལ་ཨ་ནི་ཁྱེད་རྣམ་པ་ཚང་མས་ཀྱི་ཐུགས་བསམ་བཞེས་རོགས་གནང་། ལྷག་པར་དུ་ད་འདི་ནང་པའི་གི་ཤེས་ཡོན་གྱི་བསྟི་གནས་རེད་དགོན་པ་ལ་ཡོད་ར། དེ་སྲུང་སྐྱོབ་བྱེད་དགོས་དེ་ང་ཚོ་ཚང་མའི་གི་ལས་འགན་རེད། ཨ་ནི་ད་ལྟ་བལ་ཡུལ་ནང་པའི་ཚོགས་ཆེན་དང་ཨ་ནི་ཆོས་བརྒྱུད་གཞིས་སྒར་གྱི་ཚོགས་པ་ཁ་སང་ཡ་ཚོགས་འདུ་ཚོགས་ཚར་རེད། འདི་སྒང་ལ་ཨ་ནི་གཞུང་མཉམ་དུ་ད་ཁྲིམས་ཐོག་གི་ཐོག་ནས་དགག་ལན་ག་འདྲས་སེ་བྱེད་ཀྱི་ཡིན་པ་དེ་རབ་དང་རིམ་པ་ད་ལྟ་འགྲོ་བཞིན་པ་རེད། ད་སང་ཉིན་ཡིན་པ་ཡིན་ན་ད་ང་ཚོ་རབ་དང་རིམ་པ་གི་ད་ལྟ་ཚོགས་འདུ་དེ་འདྲས་འགྲོ་བཞིན་པ་ཡོད། ཨ་ནི་ཁྱེད་རྣམ་པ་གང་ལྟར་དགོན་པའི་ནང་བཞུགས་ཡའི་སྐབས་ལ་སློབ་སྦྱོང་དེ་ཡག་པོ་གནང་རོགས་གྱིས། ཨ་ནི་དགོན་པའི་ཤེས་ཡོན་དང་འབྲེལ་བ་ཡོད་པ་དང་ལྷག་པར་དུ་ཨ་ནི་ད་ལྟ་ནེ་པཱལ་གཞུང་གི་སློབ་གྲྭ་ནང་ལ་སློབ་སྦྱོང་བྱེད་མཁན་གྱི་སྤུ་གུ་དང་ཨ་ནི་དགོན་པའི་ནང་ལ་སློབ་སྦྱོང་བྱེད་མཁན་གྱི་ཨ་ནི་སློབ་ཕྲུག་དེ་འདྲས་ཀྱི་ཉིན་རེ་ཉིན་རེ་གི་ཨ་ནི་སྤྱོད་ལམ་དེ་འདྲས་ལྷག་པར་དུ་ཐུན་མོང་མ་ཡིན་པའི་གི་ཁྱད་པར་ཡོད་པ་ཞིག་དང་། ཨ་ནི་ང་ཚོ་འཚེ་མེད་ཞི་བའི་གི་ལམ་ནས་ག་རེ་དཀའ་ངལ་ཡིན་ན་ཡང་འདི་སེལ་ཐབས་བྱེད་ཡ་དེ་ང་ཚོ་གི་ལས་འགན་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་རྣམ་པ་གིས་འདི་ཐོག་ལ་ཐུགས་བསམ་བཞེས་ཀྱི་རེད་ཟེར་ངས་བསམ་གྱི་ཡིན། ཨ་ནི་ད་ལྟ་དེ་མང་པོ་ཞུ་བསྡད་ན་ཡང་དུས་ཚོད་དཀའ་ཡ་རེད་འདུག་ཨ་ནི་ད་ལྟ་སྔ་འགྱུར་ཀཿཐོག་ཨ་འཛོམས་འོད་གསལ་མདོ་སྔགས་ཆོས་གླིང་ཆོས་འཁོར་གླིང་གི་དེ་ནས་ང་ལ་ཡང་ད་ལྟ་བལ་ཡུལ་སྔ་འགྱུར་རྙིང་མའི་ཚོགས་པའི་ཨ་ནི་ཚབ་བྱས་ནས་ང་རང་གི་དེ་ནས་བསམ་འཆར་ཁ་ཤས་དེ་བཞག་ཡས་ཀྱི་གོ་སྐབས་སྤྲད་པ་ལ་ཨ་ནི་འགོ་ཁྲིད་པ་ཡོངས་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡས་ཡིན། ཨ་ནི་མ་འོངས་པ་ལ་འདི་འདྲ་བོ་གི་ཨ་ནི་བགྲོ་གླེང་འདི་ནི་རབ་དང་རིམ་པས་ཨ་ནི་འགྲོ་ཐུབ་པ་ཡིན་ན་ཡག་པོ་འདུག་དེ་ལ་ཨ་ནི་བསྔགས་བརྗོད་ཞུ་གི་ཡིན། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། བོད་ཡུལ་རྙིང་མ་ཚོགས་པའི་དྲུང་ཆེ་ཨ་ཙརྱ་ནོར་བུ་མཆོག་ནས་བཀའ་སློབ་ཟབ་རྒྱས་གསུངས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། མཛད་རིམ་བརྒྱད་པ་བལ་ཡུལ་ནང་པ་ཚོགས་པའི་ཚོགས་གཙོ་དགེ་བཤེས་ཐུབ་བསྟན་སྦྱིན་པ་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། སངས་རྒྱས་ཐུགས་རྗེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤོང་བའི་ཕྱིར། དམ་པའི་ཆོས་ནི་སྟོན་བྱེད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། དེ་རིང་སྔ་འགྱུར་བཀའ་རྟགས་ཨ་འཛོམས་འོད་གསལ་མདོ་སྔགས་ཆོས་གླིང་ཆོས་འཁོར་གླིང་གྲྭ་ཚང་འདིར་ད་མདོ་སྔགས་རིག་གནས་ཀུན་འདུས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་མོ་ཨ་ནི་གི་ད་ཉིན་བཞི་ཚོགས་ཟིན་པའི་ད་མཇུག་བསྡོམས་ཀྱི་མཛད་སྒོ་འདིར་གྱི་གཙོ་འཛིན་དགོན་པ་འདིའི་རྒྱུན་ལས་ཚོགས་གཙོ་མཁན་རིན་པོ་ཆེ་ནོར་བུ་བཀྲ་ཤིས་གཙོས་པའི་ཨ་ནི་རྒྱུན་ལས་རྣམ་པ། དེ་བཞིན་འདི་ག་ལྷན་འཛོམས་ཀྱི་བཀའ་རབ་འབྱམས་དགེ་བའི་བཤེས་གཉེན་རྣམ་པ། ཨ་ནི་དགེ་འདུན་འཕགས་ཚོགས་འདུས་པ་རྒྱ་མཚོ། ཨ་ནི་སློབ་གཉེར་བ་གཙོས་པའི་སློབ་ཕྲུག་ཡོངས་ལ་ཨ་ནི་འཚམས་འདྲི་དང་བཅས་བོད་ཡུལ་ནང་པའི་ཚོགས་ཆེན་ཕྱོགས་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཐོག་མར་དགོན་པ་འདི་ བསྟན་བདག་གྲྭ་ཚང་ཕྱག་འདེབས་པ་པོ། སྤྲུལ་སྐུ་རིན་པོ་ཆེ་ཨ་འཛོམས་སྤྲུལ་སྐུ་རིན་པོ་ཆེ། རྒྱུད་སྨད་རྒྱ་མཚོ་མཆོག་གིས་པའི་བསྟན་པ་དང་འགྲོ་བའི་དོན་དུ་ཐུགས་ཁུར་བཞེས་ནས་པའི་ཐུགས་བསྐྱེད་དམ་བཅའི་མཐུ་ལ་བརྟེན་ནས། བལ་ཡུལ་སྟོན་པ་བཅོམ་ལྡན་འདས་འཁྲུངས་པའི་གནས་འདིར་ཨ་ནི་དགོན་སྡེ་འདི་འདྲ་ཅིག་གཞི་ཚུགས་ནས། ད་ལོ་བཅུ་གྲངས་སུ་མ་གཏོགས་ལོན་མེད་པ་ཡིན་ན་ཡང་། དེའི་ནང་ནས་ཨ་ནི་གནས་འདིར་སྐུ་གསུང་ཐུགས་ཏེ་རྟེན་དང་བརྟེན་པར་བཅས་པ་ལེགས་པར་བཞེངས་གྲུབ་ཙམ་བྱུང་བ་མ་ཡིན་པ། ཤེས་ཡོན་གྱི་ལྟེ་གནས་ཅིག་ཏུ་གཞི་ཚུགས་ནས། ད་ལྟའི་གི་གནས་སྐབས་སུ་འདི་འདྲའི་གི་ཆོས་བརྒྱུད་ཆེན་མོ་ཡོངས་སུ་རྫོགས་པ་ལྷན་འཛོམས་ཚུལ་ནས་ཨ་ནི་བགྲོ་གླེང་འདི་འདྲའི་ཆེན་པོ་ཚོགས་ཐུབ་པའི་མདོ་སྔགས་ཀྱི་གཞུང་ཡོངས་སུ་རྫོགས་པ་ལ་ཨ་ནི་བགྲོ་གླེང་ཚོགས་ཐུབ་པའི་ཨ་ནི་འདི་འདྲའི་གི་ད་ལག་རྗེས་འདི་བསྟན་པའི་གི་དོན་དུ་ཧ་ཅང་གི་པའི་ལག་རྗེས་ཆེན་པོ་དང་བྱུང་ཡོད་པ་དེ་ཡང་ཨ་ནི་རིན་པོ་ཆེ་གི་ཐུགས་དགོངས་གཞིར་བཟུང་གིས་ཨ་ནི་རྒྱུན་ལས་རིམ་པས་ཀྱི་ཨ་ནི་བཀའ་རབ་འབྱམས་དགེ་བའི་བཤེས་གཉེན་རྣམ་པས་ཀྱིས་པའི་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ཨ་ནི་པའི་ཕྱག་ལས་གནང་བ་ལ་བརྟེན་ནས་ཨ་ནི་ད་ལྟ་བལ་ཡུལ་གྱི་པའི་ད་གཙོ་བོ་བལ་ཡུལ་གྱི་ད་ཧི་མ་ལ་ཡའི་རི་ཁུག་ཁུག་ཀྱོག་ཨ་ནི་པའི་བལ་ཡུལ་གཞུང་གིས་ཡང་པའི་སློབ་གྲྭ་བཙུགས་མ་ཐུབ་པ་སློབ་གཉེར་སྤྲད་མ་ཐུབ་སོགས་དེ་འདྲའི་གི་གནས་ཀྱི་སློབ་ཕྲུག་ན་གཞོན་མང་པོ་ཅིག་ཕོ་མོ་མང་པོ་ཞིག་ལ་འདི་འདྲའི་གི་སློབ་གཉེར་བྱེད་ཀྱི་ཨ་ནི་པའི་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ལ་སློབ་གཉེར་བྱེད་ཀྱི་བསྟི་གནས་འདི་འདྲའི་གི་གོ་སྐབས་བྱུང་བ་དེ་ལ། དངོས་གནས་འདྲ་བོ་བྱས་ན་བལ་ཡུལ་རྒྱལ་ཁབ་ཁོ་རང་གི་ངོས་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་དགོས་ཡ་ཅིག་གནས་སྟངས་ཆགས་ཡོད་རེད། ཡིན་ན་ཡང་དེ་འདྲའི་མེད་པ་ཡིན་མ་བྱུང་བ་ཡིན་ན་ཡང་བལ་ཡུལ་ནང་པའི་ཨ་ནི་ཚོགས་ཆེན་གྱི་ཨ་ནི་པའི་བལ་ཡུལ་རྒྱལ་ཁབ་དང་བལ་ཡུལ་མི་མང་ཡོངས་སུ་རྫོགས་པའི་གི་ཚབ་ཞུས་ནས་ཨ་ནི་རིན་པོ་ཆེ་གཙོས་པའི་རྒྱུན་ལས་རྣམ་པ་བཀའ་རབ་འབྱམས་དགེ་བའི་བཤེས་གཉེན་རྣམ་པ་ཨ་ནི་དེ་འདྲའི་གི་དེ་ད་གྲྭ་ཚང་འདི་འདྲའི་གི་སྤུས་ཚད་ལེགས་པོ་ཤེས་ཡོན་བསྟི་གནས་བརྒྱུད་ཐུབ་པ་ལ་ཨ་ནི་དངོས་དང་བརྒྱུད་སྒོ་ནས་ཕྱག་ལས་གནང་མཁན་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཨ་ནི་པའི་ཐུགས་རྗེ་ཆེ་ཟེར་བཀའ་དྲིན་རྗེས་དྲན་ཞུ་འདོད་བྱུང་། དོན་ཚན་གཉིས་པ་འདྲ་བོ་དེ། ད་ང་ཚོ་གི་དགོན་པ་འདི་ལྟ་བུ་དེ་པའི་རབ་བྱུང་ཕོ་མོའི་གི་སྡེ་དེ་ཡང་ཡང་ང་ཚོ་འཛོམས་ནས་ཉིན་རེ་ཉིན་རེ་སོ་སོ་ཁ་འདོན་དགེ་སྦྱོར་བྱས་པ་ཙམ་དེ་མ་ཡིན་པ་དངོས་གནས་ནང་པའི་གི་ཨ་ནི་པའི་ཤེས་ཡོན་གྱི་བསྟི་གནས་ཅིག་བརྒྱུད་དེ་ཡོད་པའི་སྐབས་ལ་ད་དུང་ཡིན་ན་ཡང་མུ་མཐུད་ནས་འདི་པའི་ཤེས་ཡོན་གྱི་རྒྱལ་ཁབ་འདིའི་གི་སློབ་ཕྲུག་ཙམ་མ་ཡིན་པ་རྒྱལ་སྤྱི་ཡོངས་ཀྱི་གི་པའི་ནང་པའི་གི་ཨ་ནི་ཤེས་ཡོན་སྦྱང་ས་གི་བསྟི་གནས་ཅིག་མུ་མཐུད་ནས་ད་དུང་ཡར་རྒྱས་གོང་འཕེལ་ཡོང་ཡ་དོན་དག་ལ། ད་ལྟ་འདིར་བཞུགས་པའི་གི་བཀའ་རབ་འབྱམས་དགེ་བའི་བཤེས་གཉེན་རྣམ་པ་རྒྱུན་ལས་རྣམས་ཀྱིས་པའི་ཐུགས་ཀྱི་དམ་བཅའ་བརྟན་པོ་དང་། ཨ་ནི་དེ་ལ་ད་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ཨ་ནི་དེ་ལྷག་བསམ་ཞུམ་པ་མེད་པའི་ཐོག་ནས་མུ་མཐུད་ནས་འདིའི་ཐོག་ལ་འབད་རྩོལ་ཕྱག་ལས་གནང་རོགས་གྱིས་ཟེར་རེ་སྐུལ་ཡང་ཞུ་འདོད་བྱུང་། གང་ཡིན་ཟེར་ན། ང་རང་ཚོ་སངས་རྒྱས་ཀྱི་བསྟན་པ་གནས་པ་དང་། དེའི་བརྒྱུད་ནས་མུ་མཐུད་ནས་སེམས་ཅན་ལ་བདེ་སྐྱིད་བྱུང་བ་དེ་ཨ་ནི་སངས་རྒྱས་ཀྱི་བསྟན་པ་གཞི་གསུམ་གྱི་པའི་གཞིའི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་གཞི་བཟུང་། བསམ་གཏན་གྱི་བསླབ་པའི་གྲོགས་བྱས་ནས་གང་ཟག་རེ་རེའི་རྒྱུད་ལ་ཤེས་རབ་ཀྱི་བསླབ་པའི་གཞི་ཚུགས་པ་དེ་དང་རྒྱུད་ལ་སྐྱེས་པ་ཅིག་མ་བྱུང་བ་དེ་སྲིད་དུ། བྱུང་བ་ཇི་ཙམ་དེ་ཡོད་པ་དེ་སྲིད་དུ་སངས་རྒྱས་ཀྱི་བསྟན་པ་གནས་ཀྱི་ཡོད་པ་དེ་སྲིད་དུ། ང་རང་ཚོ་དགོན་པ་འདི་ཡང་ཚུལ་ཁྲིམས་ཀྱི་བསླབ་པའི་གཞི་ཚུགས་པའི་ཐོག་ནས་བསམ་གཏན་གྱི་བསླབ་པ། སྤོང་བ་བསམ་གཏན་གྱི་བསླབ་པ། གཙོ་བོ་ཤེས་རབ་ཀྱི་བསླབ་པ་རྒྱུད་ལ་སྐྱེ་དོན་དག་ལ་ཨ་ནི་མུ་མཐུད་ནས་ཨ་ནི་ཕྱག་ལས་གནང་དང་གནང་གི་རེད་ལ་གནང་རོགས་གྱིས་ཟེར་ནས་བསྐྱར་དུ་འབོད་སྐུལ་ཞུ་བྱུང་། ད་དེ་འདྲ་བའི་སློབ་གཉེར་གནང་བའི་འབྲས་བུ། ད་སློབ་གཉེར་དང་འབྲས་བུ་ད་ལྟ་ང་རང་ཚོ་དེ་དཔྱད་རྩོམ་བྱས་ནས་ད་དཔྱད་རྩོམ་གྱི་དེབ་ཧ་ཅང་གི་སྤུས་ཚད་མཐོན་པོ་ཐོན་པ་དེ་ཧ་ལས་པའི་གི་ང་ཚོ་གི་ཨ་ནི་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་འོས་པ་ཅིག་རེད། ད་དེའི་ཐོག་ཏུ་ད་དུང་ཡང་ང་རང་ཚོ་འདི་འདྲའི་དཔྱད་རྩོམ་དང་བགྲོ་གླེང་ལྷུག་པོ་འདི་འདྲ་བྱུང་བ་དེ་ང་རང་ཚོ་དགོན་སྡེ་དང་ཆོས་བརྒྱུད་ནང་པ་ཙམ་ཞིག་མ་ཡིན་པ་དེ་འཛམ་གླིང་རྒྱལ་སྤྱིའི་སྟེང་དུ་འགྲོ་ཐུབ་པ་ཅིག་ང་རང་ཚོ་གི་དགོངས་པ་བཞེས་དགོས་ཀྱི་འདུག་དེ་དགོངས་པ་བཞེས་ཏེ་བརྒྱུད་ལམ་འདྲ་བོ་ཅིག་ཐབས་ལམ་འདྲ་བོ་དེ་ག་རེ་རེད་འདུག་ཟེར་ན། ང་རང་ཚོ་ད་ལྟ་དཔྱད་རྩོམ་བྱས་པ་དེ་ང་རང་ཚོ་གི་དེ་དེབ་བཏོན་ནས་ང་རང་ཚོ་དགོན་སྡེ་ནང་ང་རང་ཚོ་ཆོས་བརྒྱུད་ནང་ཙམ་དགོས་པ་མ་ཡིན་པ། དེ་འདྲ་བའི་དཔྱད་རྩོམ་དེ་ འཛམ་གླིང་རྒྱལ་སྤྱི་གི་ཤེས་ཡོན་དང་མཐུན་པ། ཨ་ནི་དེ་འདྲའི་གི་ད་ཇོར་ནལ་ལབ་ཀྱི་རེད། ད་དེ་འཛམ་གླིང་གི་ངོ་དེབ་ངོས་ལེན་ཡོད་པའི་གི་དེབ་ཀྱི་ཁོངས་སུ་ཐོན་ཐུབ་པ་ང་ཚོ་འབད་བརྩོན་བྱེད་དགོས་འདུག་དེ་འདྲའི་གི་ཐོབ་ཐུབ་པའི་ཐབས་ལམ་ཅིག་ང་ཚོ་ག་རེ་ཡོད་ཟེར་ན། ང་རང་ཚོ་འདིར་གནང་བའི་དཔྱད་རྩོམ་འདི་ཚོ་ད་ལྟ་འདྲ་བོ་ཆ་བཞག་ན། ལུམ་བི་ནི་ནང་པའི་མཐོ་སློབ་ལྔ་བ་ནས་ང་ཚོ་གི་བོད་ཡིག་ཐོག་ནས་བྲིས་པ་འདྲ་དང་། ནེ་པ་ལི་བལ་སྐད་ཐོག་ནས་བྲིས་པ། དབྱིན་ཇི་ཐོག་གང་ཅིའི་ཐོག་ནས་བྲིས་པ་ཡིན་ན་ཡང་། དེ་ལ་ཨ་ནི་པའི་མཐོ་རིམ་སློབ་གྲྭ་ཆེན་མོའི་གི་ངོས་ལེན་ཡོད་པའི་ཐོག་ནས། ད་དཔྱད་རྩོམ་འདི་པར་སྐྲུན་བྱེད་ཐུབ་ཡས་ཀྱི་འབད་བརྩོན་བྱེད་དགོས་འདུག་དེའི་ཆེད་དུ་ཨ་ནི་ད་ལྟ་འདི་ད་དགོན་སྡེ་གྲྭ་ཚང་འདི་གཙོས་པའི་བཤད་གྲྭ་ཡོངས་སུ་རྫོགས་པའི་བལ་ཡུལ་ནང་པ་ཚོགས་ཆེན་དང་གོ་བསྡུར་འབྲེལ་བ་བྱས་ནས། བལ་ཡུལ་དེ་ལུམ་བི་ནི་ནང་པའི་མཐོ་སློབ་ཀྱི་དེ་འདྲའི་གི་ཇོར་ནལ་དེ་འདྲའི་གི་ནང་ལ། ཤེས་ཡོན་གྱི་ཨེ་ཀ་ཌེ་མིག་ཇོར་ནལ་དེ་འདྲའི་གི་ནང་ལ་ང་རང་ཚོ་དཔྱད་རྩོམ་འདི་ཕར་འཁོད་ཐུབ་པ་ཅིག་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བྱས་ང་ཚོ་ཤིང་བཟང་པགས་པའི་འོག་ཏུ་རུལ་ཟེར་བ་ནང་བཞིན། ང་རང་ཚོ་འདི་འདྲའི་གི་དཔྱད་རྩོམ་ཧ་ཅང་གི་སྤུས་དག་པོ། སྤུས་ཚད་ལེགས་པོ། དཔེ་དོན་དང་ལྡན་པ་ར། འདི་འདྲའི་གི་མང་པོ་ཡོད་རེད་དེ། ཡིན་ནའི་དེ་འདྲའི་ནང་ལ་འཁོད་མ་ཐུབ་པ་ལ་བརྟེན་ནས་མི་གི་ཨ་ནི་སྤྱི་ཚོགས་ཀྱིས་ཧ་གོ་མ་ཐུབ་པ། དེ་ལ་བརྟེན་ནས་ད་ལྟ་གོང་དུ་ད་ལྟ་ཞུ་བ་ནང་བཞིན། ང་ཚོ་ཁ་ཤས་སྤྱི་ཚོགས་ནང་ལ་དགོན་པ་འདི་གི་སྐོར་ལ་དཔེ་མ་ཉེས་ཁ་མཆུ་གི་འདི་འདྲའི་གི་གཏམ་ངན་པ་སྤེལ། དངོས་གནས་ཅིག་དེ་འདྲའི་གི་དཔྱད་རྩོམ་འདི་དེ་སྤྱི་ཚོགས་ནང་དུ་འཐེན་ཐུབ་པ་ན། དགོན་པ་འདིའི་ནང་ན་ཤེས་ཡོན་གྱི་བསྟི་གནས་ཡོད་པ་འདི་ན། དགོན་པ་འདི་མཚོན་པའི་དགོན་པའི་ནང་ལ་འདི་ཡོན་གྱི་ཨ་ནི་ཤེས་ཡོན་འདི་འདྲའི་གི་གཏིང་ཟབ་པོ། འཛམ་གླིང་སྤྱི་ལ་སྐྱེ་འགྲོ་ཀུན་ལ་ཕན་པའི་གི་ཨ་ནི་ཤེས་ཡོན་འདི་འདྲའི་བྱེད་ཀྱི་ཡོད་པ། དེ་འདྲའི་གི་སྦྱང་གི་ཡོད་པ། དེ་འདྲའི་གོ་སྐབས་འདི་ཡོད་པ། དེ་འདྲའི་གི་ཧ་གོ་ཐུབ་པ་ལ་བརྟེན་ནས་དགོན་པ་ལ་བརྟེན་པའི་ཨ་ནི་པའི་འདི་འདྲའི་གི་སྐྱོན་འདོགས་ཀྱི་བློ། ད་ཤེས་བཞིན་དུ་བྱེད་མཁན་སྐྱོན་བྱེད་མཁན་ཡོད་རེད་དེ། དེ་འདྲའི་གི་མ་ཤེས་པ་དེ་འདྲའི་ལ་ཡིན་ན་གོ་རྟོགས་སྤེལ་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད། དེ་ཙམ་མ་ཟད་ང་རང་ཚོ་གིས་རྒྱུན་རིང་པོ་བར་དུ་སློབ་གཉེར་བྱས་ནས། ཨ་ནི་ང་རང་ཚོ་སོ་སོའི་རྒྱུད་ལ་སྦྱར་བའི་ཡོན་ཏན་འདི་གཞན་ལ་ཡང་ཕན་པ་རྒྱ་ཆེན་པོ་ཡོང་ཡས་ཀྱི་ཏན་ཏན་ཁྱད་པར་ཡོང་གི་རེད། བྱས་ཙང་འདི་འདྲའི་གི་མ་འོངས་པ་བཤད་གྲྭ་སུ་དང་སུ་གིས་འདི་འདྲའི་གི་ཨ་ནི་པའི་བགྲོ་གླེང་ལ་གོ་སྒྲིག་བྱེད་སྐབས་དུ། དེ་འདྲའི་གི་དཔྱད་རྩོམ་རིགས་ནས་གང་ཐུབ་ཐུབ་འདི་འདྲའི་འཛམ་གླིང་རྒྱལ་སྤྱི་གི་སྟེང་དུ་ངོས་ལེན་ཡོད་པའི་གི་ཨ་ནི་དེབ་དང་། འདི་འདྲའི་ཐོག་ལ་དྲ་རྒྱ་དང་འདི་འདྲའི་ཐོག་ལ་ཕར་ཁྱབ་སྤེལ་ཡོང་ཐུབ་ཡས། ད་དེ་ཡོང་ཡས་འདི་ལ་ཆ་རྐྱེན་ཕྲན་བུ་ང་ཚོ་བྲིས་སྟངས་ཀྱི་སྐོར་ལ་རེད། ཟུར་བཀོད་བྱེད་སྟངས་ལ་བལྟས་སྟངས་དེ་ལུང་བཀོད་སྟངས་རེད། ཁྲིད་ལས་ཕྲན་བུ་འདི་སྦྱང་དགོས་ཡོད་རེད། དེ་འདྲའི་གི་དོན་དེ་འདྲའི་ལ་ཡང་ད་ལྟ་ཤེས་ཡོན་འགན་འཛིན་གཙོས་པའི་ཤེས་ཡོན་གྱི་འགན་བྱེད་མཁན་རྣམ་པས་ཀྱི་དགོངས་པ་བཞེས་དགོས་ཡས་ཅིག་དེའི་བསམ་འཆར་ཞུ་རྒྱུ་བྱུང་། གཞན་ད་ང་རང་ཚོ་གཙོ་བོ་དགོན་པ་ནང་གི་ད་དགོན་པའི་བསྟན་བདག་རྣམས་ཀྱིས་ཨ་ནི་དགོན་པ་གཞི་བཙུགས་པའི་དམིགས་ཡུལ་གཞིར་བཟུང་གིས་དགོན་པའི་ནང་གི་ཨ་ནི་བསླབ་གསུམ་གྱི་ཉམས་ལེན་དེ་ཚུལ་བཞིན་དུ་དགོས་ཡས་དང་། ཨ་ནི་སློབ་ཕྲུག་རྣམས་ལ་ཕྱིའི་བརྡབ་གསིག་མེད་པའི་ཐོག་ནས་མ་མཐའ་ཡིན་པའི་སློབ་གཉེར་མ་ཚར་གོང་དུ་དཔེ་ལྷིང་འཇགས་པོ་དང་ཞི་འཇམ་པོ་ཅིག་སྒོ་ནས་སློབ་གཉེར་བྱས། སོ་སོ་གི་སྦྱངས་པ་མཐར་མ་ཕྱིན་བར་དུ་སློབ་གཉེར་བྱེད་དགོས་ཀྱི་གོ་སྐབས་ཅིག་བསྐྲུན་དགོས་རེད། ད་དེའི་གོ་སྐབས་དེ་བསྐྲུན་ཡོང་ལ་ཨ་ནི་འགན་འཛིན་རྣམ་པས་ཨ་ནི་མུ་མཐུད་ནས་ཨ་ནི་དགོན་པ་འཛིན་སྐྱོང་གི་རེད། ཁྲིམས་ཀྱི་ཕྱོགས་ནས་རེད། དགོན་པའི་སྐོར་ལ་ཨ་ནི་ཕྱི་ལོགས་ལ་དར་ཁྱབ་བྱེད་དགོས། ངོ་སྤྲོད་བྱེད་དགོས། དེ་འདྲའི་ཕྱོགས་ལ་ཨ་ནི་གནང་དགོས་པའི་ཕྱག་ལས་རྣམས་དགོན་པའི་གི་འགན་འཛིན་རྣམས་ཀྱིས་ཨ་ནི་དཔེ་འགན་བཞེས་ནས། དེའི་ཐོག་ལ་ཨ་ནི་ལས་ཀ་ག་འདྲས་བྱེད་དགོས་འདུག་སྤྱི་ཚོགས་དང་ག་འདྲས་འབྲེལ་བ་ག་འདྲས་བྱེད་དགོས་འདུག་ཨ་ནི་ཤེས་ཡོན་གྱི་ཨ་ནི་ད་གིན་གོང་དུ་ད་ལྟ་ང་ཚོ་རྙིང་མའི་སྔ་འགྱུར་རྙིང་མའི་གི་ཚོགས་པའི་གི་དྲུང་ཆེ་གིས་དེ་གསུངས་པ་ནང་བཞིན། ད་ཤེས་ཡོན་གྱི་བསྟི་གནས་ཀྱི་ཡིན་པ་གི་ངོ་བོ་དུ་ཨ་ནི་གཞུང་གི་ཁྲིམས་ཀྱི་ཐོག་ནས་འགྱུར་བ་ག་འདྲས་བཏང་དགོས་འདུག་ཁྲིམས་ཀྱི་ནང་ལ་ང་ཚོ་ཚུད་ཐུབ་པ་ཅིག་ག་འདྲས་བྱེད་དགོས། འོ་དེ་འདྲས་ཡོང་བའི་ཆ་ལ་ཨ་ནི་འགན་འཛིན་རྒྱུན་ལས་རྣམ་པས་ཀྱིས་མུ་མཐུད་ནས་ང་རང་ཚོ་དགོན་པ་ཚང་མས་ཀྱི་དབུ་ཁྲིད་བྱེད་མཁན་བལ་ཡུལ་ནང་པའི་ཚོགས་ཆེན་དེ་ཡོད་རེད། ཨ་ནི་བལ་ཡུལ་ནང་པའི་ཚོགས་ཆེན་དང་མུ་མཐུད་ནས་ཨ་ནི་འདི་འདྲའི་འབྲེལ་བ་བྱས་ནས་ང་རང་ཚོ་དགོན་པ་དེ་ཨ་ནི་ང་ཚོ་ནང་ལ་ཇི་ཙམ་སྤུས་དག་པོ་ཡོད་པ་ནང་བཞིན་ཕྱིའི་ཁྲིམས་དང་དེ་འདྲའི་གི་ཐོག་ནས་ཡང་སྤུས་དག་པོ་དང་། ཨ་ནི་ང་ཚོ་ལ་སྐྱོན་འཛུགས་འདི་འདྲའི་ཡོང་ས་མེད་པའི་གི་ཨ་ནི་གཞི་ཚུགས་པོ་ཅིག་ཡོང་ཡའི་དོན་དག་ལ་ང་ཚོ་གིས་ཨ་ནི་དགོངས་པ་བཞེས་དགོས་རེད། མུ་མཐུད་ནས་དེ་ཐོག་ལ་བལ་ཡུལ་ནང་པའི་ཚོགས་ཆེན་གྱིས་མུ་མཐུད་ནས་དབུ་ཁྲིད་ནས་ཨ་ནི་རྒྱབ་སྐྱོར་ཞུ་གི་རེད། ཨ་ནི་དེ་ཕྱོགས་ལ་མུ་མཐུད་ནས་ཨ་ནི་དགོན་པ་འདིས་མཚོན་པའི་ཤེས་ཡོན་གྱི་སྟེང་ནས་བཤད་གྲྭ་ཡོངས་རྫོགས་ཀྱི་རྒྱུན་ལས་རྣམས་ཀྱིས་ཨ་ནི་མུ་མཐུད་ནས་ཨ་ནི་དེ་ཐོག་ལ་དགོངས་པ་བཞེས་ནས་ཕྱག་ལས་གནང་དགོས་ཀྱི་རེད། གནང་རོགས་གྱིས་ཟེར་རེ་སྐུལ་ཞུ་བ་དང་། ཨ་ནི་ཆབས་ཅིག་ད་དེ་རིང་འདི་གར་ཨ་ནི་བལ་ཡུལ་ནང་པའི་ཚོགས་ཆེན་ལ་ཨ་ནི་དེ་ད་དེ་ཞུ་ནི་འདི་འདྲའི་གི་གོ་སྐབས་བྱུང་བ་དང་། སློབ་ཕྲུག་ནས་འདི་འདྲའི་གསལ་བཤད་བྱུང་བ་འདི་ལ་གོ་སྐབས་ལ་ཐུགས་རྗེ་ཆེ། ཨ་ནི་བརྩེ་བའི་སློབ་ཕྲུག་ཡོངས་ལ་མུ་མཐུད་ནས་ཨ་ནི་སོ་སོ་གི་ བསླབ་པ་སློབ་གཉེར་ཨ་ནི་བྱས་འདི་ལ་ཨ་ནི་པའི་གཙོ་བོ་ང་རང་ཚོ་སྔ་འགྱུར་གྱི་ནང་བསྟན་གྱི་ད་ང་ཚོ་བོད་བརྒྱུད་ནང་བསྟན་ཨ་ནི་པའི་སངས་རྒྱས་ཀྱི་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པའི་གི་ཨ་ནི་པའི་མདོ་སྔགས་གཞུང་ལུགས་ཀྱི་སློབ་སྦྱོང་ཡོངས་སུ་རྫོགས་པ་དང་། དེ་དང་ཆབས་ཅིག་ཨ་ནི་དེང་དུས་ཀྱི་ཨ་ནི་ང་ཚོ་དགོས་པའི་གི་དེ་ནི་ཨ་ནི་པའི་གཞན་དོན་སྒྲུབ་པའི་ཕྱག་འཁྱེར་གྱི་ད་སློབ་གཉེར་གང་ཡོད་པ་དེ་ཚོ་གང་ཐུབ་ཐུབ་ཨ་ནི་སློབ་གཉེར་འདི་ཚོ་ལ་ཨ་པའི་གླུ་ག་ས་ད་རྩོམ་པ་ལྷུར་ལེན་གནང་རོགས་གྱིས་ཟེར་ཞུ་བ་རེ་སྐུལ་ཞུ་བ་དང་ཆབས་ཅིག་ཨ་ནི་དེ་རིང་ད་མཚམས་འཇོག་ཞུ་བ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བོད་ནང་པ་ཚོགས་པའི་ཚོགས་གཙོ་དགེ་བཤེས་ཐུབ་བསྟན་སྦྱིན་པ་མཆོག་ནས་བཀའ་སློབ་ཟབ་རྒྱས་གསུངས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེའི་རྗེས་སུ་མཛད་རིམ་དགུ་པ་རྒྱུན་ལས་ཚོགས་གཞོན་མཁན་པོ་ངག་དབང་སྟོབས་རྒྱལ་མཆོག་ནས་མདོ་སྔགས་རིག་གནས་ཀུན་བཏུས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་པོ་འདི་ཉིད་མཇུག་ལེགས་པར་གྲུབ་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་དང་འབྲེལ་གསུང་བཤད་གནང་རྒྱུ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་ནི་ས་སྐྱ་བཀའ་རྙིང་ཇོ་ནང་དང་གཡུང་དྲུང་བོན་དང་བཅས་པའི་སྐྱེས་ཆེན་དམ་པ་རྣམས་ལ་གུས་ཕྱག་སྔོན་བཏང་ནས། དེ་རིང་སྟོན་པའི་འདས་ལོ་2569། བོད་རྒྱལ་ལོ་2152། རབ་བྱུང་17། རྒྱལ་བ་ལྷ་ལས་བབས་པའི་དུས་བཟང་ཁྱད་པར་ཅན་འདིར་ཨུ་རྒྱན་མ་ཧཱ་གུ་རུས་བྱིན་གྱིས་བརླབས་པའི་གནས་མཆོག་ཁྱད་པར་ཅན་གྱི་ཉེ་འདབས། སྤྲུལ་རིན་པོ་ཆེ་འགྱུར་མེད་རྒྱ་མཚོ་མཆོག་གི་ཐུགས་བསྐྱེད་བླ་ན་མེད་པའི་བཀའ་དྲིན་བདག་རྐྱེན་ལས་བརྟེན་ནས་བྱུང་བའི་སྔ་འགྱུར་བཀའ་ཐོབ་ཨ་འཛོམས་འོད་གསལ་མདོ་སྔགས་ཆོས་འཁོར་གླིང་འདིར། མདོ་སྔགས་རིག་གནས་ཀུན་བཏུས་ཀྱི་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་པོ་སྐབས་ཐོག་པའི་མཇུག་བསྡུའི་མཛད་རིམ་འདི་ལ་ཕེབས་པའི་སྐུ་མགྲོན་མཆོག་ནས་བལ་ཡུལ་ནང་པའི་ཚོགས་པའི་ཚོགས་གཙོ་དགེ་བཤེས་ཐུབ་བསྟན་སྦྱིན་པ་མཆོག་དང་། དེ་བཞིན་དུ་བལ་ཡུལ་རྙིང་མ་ཚོགས་པའི་དྲུང་ཆེན་ཨ་ཙརྱ་ནོར་བུ་མཆོག་ནང་བཞིན་བལ་ཡུལ་ནང་པའི་ཚོགས་པའི་ཚོགས་མི་ཨ་ཙརྱ་སེར་སྐྱིད་མཆོག་དང་། དེ་ནང་བཞིན་གྱི་ནི་རིས་སུ་མ་ཆད་པའི་ནི་མཁན་སྒྲུབ་བླ་སློབ་དགེ་བའི་བཤེས་གཉེན་རྣམ་པ་དང་དགེ་བཤེས་རྣམས་ལ་ནི་ཞོགས་པ་ཆེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ཡང་སྤྲུལ་རིན་པོ་ཆེ་འགྱུར་མེད་རྒྱ་མཚོ་མཆོག་གི་བཀའ་སློབ་ལམ་སྟོན་དང་། ད་ནང་བཞིན་ནི་རྒྱུན་ལས་རྣམས་ཀྱི་ནི་གྲོས་ཆོད། ད་ནང་བཞིན་རིས་སུ་མ་ཆད་པའི་མཁན་སྒྲུབ་བླ་སློབ་དགེ་བའི་བཤེས་གཉེན་རྣམས་ཀྱི་ཐུགས་རྗེ་བཀའ་དྲིན་བརྟེན་ནས་ང་རང་ཚོ་ནི་འདི་ད་ལྟའི་མདོ་སྔགས་རིག་གནས་ཀུན་བཏུས་ཀྱི་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་པོ་འདི་ནི་ཉི་མ་བཞིའི་རིང་ལ་ནི་དེ་ཡང་བོད་ཟླ་9པའི་གི་ཚེས་18ནས་22བར་དུ་ལ་ནི་ད་ཅིག་གང་ཅིའི་ཐད་ནས་ནི་ཅིག་ཡག་པོ་བྱུང་བསམ་སོང་། དེ་ཡང་བགྲོ་གླེང་མ་གནང་གོང་ནས་ནི་ང་ཚོ་ཟླ་བ་གཉིས་སྔོན་ནས་ཡར་འདུག་སེ་རིས་མེད་ཆོས་སྡེ་ཁག་ལ་ནི་རྩོམ་ཤོག་བགྲོ་གླེང་དམ་བཅའ་ཞུ་ཡའི་ཆེད་དུ་ཡང་ཡིག་ངག་ཐོག་ནས་སྙན་སེང་ཞུས་པ་ནང་བཞིན་ཁོང་རྣམ་པས་ཞལ་བཞེས་གནང་བྱས་ནི་ཟླ་བ་གཉིས་སྔོན་ནས་འདུག་སེ་གྲ་སྒྲིག་གནང་བཞག་པ་དང་། དངོས་སུ་ང་ཚོ་ཉི་མ་བཞི་ལ་བགྲོ་གླེང་ཚོགས་པའི་སྐབས་ན་ཡིན་ན་ཡང་ནི་རྩོམ་ཤོག་པའི་དམ་བཅའ་ཞུ་ཕྱོགས་སྐོར་རེད། ད་ནང་བཞིན་གྱི་ནི་གླེང་སློང་བ་རེད། ཟུར་ཉན་པ་རེད། ཚང་མའི་ངོས་ནས་ནི་ཅིག་རང་དོན་རང་གཅེས་དང་བསྟན་པ་སྤྱི་ལ་དགོངས་ནས་ནི་ཚགས་ཚུད་པོ་ཡག་པོ་གནང་སོང་ཟེར་ཞུ་ཡ་ཞིག་དེ་ཡིན་ལ། ཨ་ནི་རྒྱུན་ལས་ཚོགས་མིའི་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ནི་སྤྱིར་བཏང་ང་རང་ཚོ་ད་རྒྱ་གར་དགོན་པ་ཁག་དེ་བ་ལ་ནི་ལོ་རེ་རེ་བཞིན་དུ་རབ་དང་རིམ་པ་དེ་འདྲའི་གི་བགྲོ་གླེང་གི་རིམ་པ་མང་པོ་ཚོགས་ཀྱི་ཡོད་དེ། ང་རང་ཚོ་ནི་བལ་ཡུལ་ནི་ཆོས་བརྒྱུད་ཁག་གི་དགོན་པ་དེ་ཚོ་མ་རྒྱ་གར་ལ་ནི་ས་ཐག་རིང་བ་དང་། ད་ནང་བཞིན་གྱི་ནི་དུས་ཚོད་དང་རྐྱེན་མང་པོ་ཅིག་ང་ཚོ་ཐུགས་སུ་ཡ་དངོས་སུ་ཡ་ཚོགས་ཞུགས་བྱེད་ཀྱི་གོ་སྐབས་དེ་རག་གི་མ་རེད། དེ་འདྲའི་འདི་ང་ཚོ་ནི་བལ་ཡུལ་ནང་ལོགས་དེ་འདྲས་ཟེར་ད་ནི་རིས་སུ་མ་ཆད་པའི་ནི་མཁན་སྒྲུབ་བླ་སློབ་དགེ་བའི་བཤེས་གཉེན་མཉམ་ཚོགས་ཐོག་ནས་བགྲོ་གླེང་ཚོགས་ཐུབ་པ་ཡིན་ན། གཅིག་ནས་ང་རང་ཚོ་གི་ནི་ནམ་རྒྱུན་དགོན་པ་གྲྭ་ཚང་ཁག་ལ་ནི་འཆད་རྩོད་རྩོམ་གསུམ་གཙོ་བོ་ནི་རང་རང་གི་མཁས་དབང་རྣམས་ཀྱི་བཞེད་སྲོལ་གཙོ་བོར་བྱས་ནས་དེ་འདྲའི་གི་འཆད་རྩོད་རྩོམ་གསུམ་དེ་འདྲའི་མཛད་པ་གནང་བཞིན་པ་རེད་དེ། ད་དུང་ང་ཚོ་འདུག་སེ་ནི་ཚང་མ་མཉམ་ཚོགས་ཐོག་ནས་ནི་བགྲོ་གླེང་གནང་བཞག་པ་ཡིན་ན། སོ་སོའི་ནི་གཞུང་ལ་ངེས་པ་དང་གཞན་གྱི་གཞུང་ལ་ཡང་ད་རུང་ང་ཚོ་ནི་དེ་འདྲའི་གི་ནི་ཅིག་ཡིད་ཆེས་དང་། ད་ནང་བཞིན་ཕན་ཚུན་དང་བ་འདྲེན་ཡང་། ད་ནང་བཞིན་ཆོས་ལུགས་ཕན་ཚུན་ནང་ལ་མཐུན་སྒྲིལ་ཡོང་ཡང་དང་། དེ་འདྲའི་ནི་དགོས་གལ་ཆེན་པོ་མང་པོ་ཡིན་བསམ་པ། མ་འོངས་པའི་ཆ་ལ་ཡིན་ན་ང་རང་ཚོ་ནི་དགོན་པ་འདི་མཚོན་ན་ཡང་དེ་འདྲའི་གི་གོ་སྐབས་ཅིག་བགྲོ་གླེང་རིགས་ཞུ་ཡས་ཀྱི་ནི་གོ་སྐབས་རག་སོང་ན་དེ་ལ་ནི་ཅིག་ཞུ་ཐུབ་པ་བྱས་དང་། ད་ནང་བཞིན་གྱི་ནི་ཆོས་བརྒྱུད་གཞན་དང་གཞན་ནས་ཡང་ནི་ལོ་རེ་བཞིན་དུ་ང་རང་ཚོ་བལ་ཡུལ་ནང་ལོགས་ལ་དེ་འདྲའི་སི་བགྲོ་གླེང་གི་ནི་གོ་སྒྲིག་ཞུ་ཐུབ་པ་ན། ང་ཚོ་གཅིག་ནས་ད་གོང་དུ་ཞུས་པ་ནང་བཞིན་ང་ཚོ་གཞུང་རྒྱ་ཆེ་བོ་ལ་ཡང་ཐོས་པ་ནི་རྒྱ་ཆེན་པོ་ཡང་འཕེལ་ཐུབ་ཡ་དང་། ད་ནང་བཞིན་ཕན་ཚུན་བརྩི་བཀུར་ཡོང་ཡ་མཐུན་འབྲེལ་ཡོང་ཡ་ལ་ནི་ཧ་ལས་ཀྱི་ང་རང་ཚོ་ནི་ཕན་ཐོགས་ཆེན་པོ་དྲན་གྱི་འདུག། ད་རིང་དེ་ང་ཚོ་ཨ་ནི་རྒྱུན་ལས་གོ་སྒྲིག་ཚོགས་པའི་ངོས་ནས་ཨ་ནི་ཉམས་མྱོང་དང་འདི་འདྲ་མེད་པའི་རྐྱེན་པས་ཨ་ནི་ལ་བཞུགས་ས་རེད། ཞལ་ལག་རེད། ད་ནང་བཞིན་གྱི་ཨ་ནི་བགྲོ་གླེང་ཚོགས་ས་གི་དེ་བཞུགས་ས་དེ་ལ་སྟབས་བདེ་མ་བདེ་དང་འཐུས་ཤོར་ཆ་ཏན་ཏན་བྱུང་ཡོད་དྲན་འདུག་དེ་ལ་ཨ་ནི་དགོངས་སེལ་ཞུ་རྒྱུ་དང་། ནི་མཐའ་དོན་དུ་ད་ནི་ང་ཚོ་འཇམ་མགོན་མེས་པོ་རིན་པོ་ཆེ་གིས་ནི། གསེར་དང་བོང་བ་མཉམ་པའི་འཕགས་མཆོག་ལ། གླིང་བཞིའི་ཕུན་ཚོགས་དག་ཀྱང་ཅིས་བགྱི་སྟེ། དེའི་ཐུགས་ལ་བརྣག་པའི་ཆོས་གསུངས་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གྲགས་ཞེས་གསུངས་པ་ལྟར། ད་རིང་ང་ཚོ་ཉི་མ་བཞི་རིང་ལ་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་རྒྱས་པའི་བགྲོ་གླེང་གནང་བཞག་པའི་ཐོག་མཐའ་བར་གསུམ་དགེ་བའི་རྩ་བ་དེ་ལ་བརྟེན་ནས། སྤྱིར་རྒྱལ་བའི་དགོངས་པ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་ཀྱི་སྐུ་ཚེ་ཞབས་པད་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་ཅིང་དེའི་མཐུ་ལ་བརྟེན་ནས། འཛམ་གླིང་མཐའ་གྲུ་ཀུན་ཏུ་ནི་མི་འདོད་པའི་ཉེར་འཚེ་མཐའ་དག་ཞི་ཞིང་མཚམས་སུ་ཆོས་བཞིན་འགྲུབ་པའི་ཐུགས་སྨོན་གནང་བར་ཞུ་བ་དང་། མཐའ་དོན་དུ། ད་རིང་ནི་སྤྱིར་བཏང་རྒྱལ་བ་ལྷ་ལས་བབས་པའི་དུས་ཚོད་ཁྱད་པར་ཅན་འདི་ལ་ནི་ཕྱོགས་མཐའ་ཁག་ལ་མཛད་འཕྲིན་མང་པོ་བྱས་ན་ཡང་། དམིགས་བསལ་གྱི་ད་རིང་འདི་ནི་མདོ་སྔགས་རིག་གནས་ཀུན་བཏུས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་པོའི་མཇུག་བསྡུའི་མཛད་རིམ་འདི་ལ་དམིགས་བསལ་གལ་ཆེན་པོ་དང་མཐོང་ཆེན་པོར་དགོངས་ནས་ནི། ཆིབས་བསྒྱུར་གནང་བ་ལ་ནི། སྐུ་དྲིན་གཙོ་མཆོག་གིས་དབུས་པའི་མཁན་སྤྲུལ་བླ་སློབ་དགེ་བའི་བཤེས་གཉེན་ལ་ནི། སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ཐུགས་རྗེ་ཆེ། རྒྱུན་ལས་ཚོགས་གཞོན་མཁན་པོ་ངག་དབང་སྟོབས་རྒྱལ་མཆོག་ལ་ཐུགས་རྗེ་ཆེ་ཞུ་བ་དང་། མཛད་རིམ་10པ་ཕྱག་མཛོད་བསོད་ནམས་དཔལ་ལྡན་མཆོག་ནས་སྦྱིན་བདག་རྣམ་པས་གཙོས་འབྲེལ་ཡོད་རྣམས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་འབྲེལ་གསུང་བཤད་གནང་རྒྱུ། འཛམ་གླིང་ཞི་བདེའི་དེད་དཔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། སྤྲུལ་རིན་པོ་ཆེ་འགྱུར་མེད་རྒྱ་མཚོ་མཆོག་རྣམ་གཉིས་ལ་གུས་ཕྱག་སྔོན་དུ་ཕུལ་བའི་སྒོ་ནས། ཨ་ནི་དེ་རིང་འདིར་ཕེབས་པའི་བལ་ཡུལ་ནང་པ་ཚོགས་པའི་ཚོགས་གཙོ་དགེ་བཤེས་ཐུབ་བསྟན་སྦྱིན་པ་མཆོག་དང་། བལ་ཡུལ་རྙིང་མ་ཚོགས་པའི་དྲུང་ཆེ་ཨ་ཅཱརྱ་ནོར་བུ་མཆོག་ད་ག་ནང་བཞིན་བལ་ཡུལ་ནང་པ་ཚོགས་པའི་ཚོགས་མི་ཨ་ཅཱརྱ་གསར་སྐྱེས་མཆོག་དབུས་པའི་ཨ་ནི་ལྷན་རྒྱས་རྣམ་པ་ཚང་མ་ལ་ཞོགས་པའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ངས་ད་དམིགས་བསལ་ཞེ་དྲག་ཅིག་ཞུ་ཤེས་ཡ་མི་འདུག་སྟེ། གང་ལྟར་ད་ཁོང་རྣམ་པ་ཚང་མས་ཞུས་ཚར་སོང་། དེའི་ནང་ད་ང་རང་འདྲ་གཙོ་བོ་བསམ་ཚུལ་ཁ་ཤས་ཞུ་ཆོག་པ་བྱས། དེའི་ནང་ནས་དེ་ནས་ད་དེ་རིང་དམིགས་བསལ་ཆེད་དུ་དེ་བགྲོ་གླེང་དེ་ལ་དམིགས་བསལ་དུ་སྐུ་མགྲོན་ཕེབས་པ། ཨ་ནི་བལ་ཡུལ་ནང་པ་ཚོགས་པ་དང་ཨ་ནི་ཁོང་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ། ཁྱེད་རྣམ་པ་ད་ལྟ་གནས་སྟངས་བལ་ཡུལ་ནང་གི་གནས་སྟངས་ཟང་ཟིང་དེ་འདྲའི་ཡོད་པའི་སྐབས་ལ་ཁྱེད་རྣམ་པ་ཕྱག་ལས་མང་པོ་ཡོད་རེད་དེ། ཡིན་ན་ཡང་ང་ཚོའི་བགྲོ་གླེང་དེ་ཨ་ནི་གལ་ཆེ་དོན་ཆེན་ཅིག་ལ་བརྩིས་ནས་ཨ་ནི་དེ་རིང་ཁྱེད་རྣམ་པ་ཕྱག་ལས་མང་པོ་ཅིག་ནང་ཞོར་དུ་བཞག་ནས་ཕེབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་གདན་ས་ཆེན་པོ་རྣམ་གྲོལ་གླིང་གི་ཚོགས་གཙོ་ཟུར་པ་མཁན་རིན་པོ་ཆེ་ཚུལ་ཁྲིམས་བསྟན་དར་མཆོག་ད་ག་ནང་བཞིན་མཁན་རིན་པོ་ཆེ་ཡ་མ་འཆི་མེད་མཆོག་མཁན་རིན་པོ་ཆེ་འཆི་མེད་ལྷུན་གྲུབ། མཁན་པོ་ཐུབ་བསྟན་ཤེས་རབ། མཁན་རིན་པོ་ཆེ་དཔལ་འགྱུར། དེ་ག་ནང་བཞིན་མཁན་པོ་རྣམ་པ་ཚང་མ་ལ་དེ་རིང་འདི་དམིགས་བསལ་ཁྱེད་རྣམ་པ་ཕྱག་ལས་མང་པོ་ཡོད་རེད་དེ། ཞོར་དུ་ང་ཚོ་འདི་བགྲོ་གླེང་དེ་ལ་དམིགས་བསལ་དུ་ཕེབས་པ་ལ་སྙིང་ཐག་པ་ནས་ངའི་དགོན་པ་འདུས་མང་ཡོངས་ཀྱི་ཚབ་བྱས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ད་གདན་ས་ཆེན་པོ་རྣམ་གྲོལ་བཤད་སྒྲུབ་རྣམ་གྲོལ་གླིང་ཡིན་ནའི་ད་ང་རང་ཚོ་གང་ལྟར་བགྲོ་གླེང་འདི་འདྲའི་ཚགས་ཚུད་པོ་ཚོགས་ཐུབ་པ་ཅིག་ད་གཙོ་བོ་ཤེས་ཡོན་གྱི་ཆེད་ཚད་འདི་འདྲའི་བྱུང་བ་ཅིག་གདན་ས་ཆེན་པོ་དེ་ཉིད་ཀྱི་བཀའ་དྲིན། ད་སྤྲུལ་རིན་པོ་ཆེ་ཁོང་རང་གི་བཀའ་དྲིན་ཞུ་མ་དགོས་ཡ་ཅིག་གང་ལྟར་ད་ཤེས་ཡོན་དང་འདི་འདྲའི་ཚགས་ཚུད་པོ་བྱུང་བ་ཡ་འདི་གདན་ས་ཆེན་པོ་རྣམ་གྲོལ་གླིང་གི་བཀའ་དྲིན་ཡིན་པ་འདི་ང་རང་ཚོ་དུས་རྒྱུན་དུ་བཤད་བསྡད་པ་ད་ག་རང་རེད་ལ། དེའི་ཐད་ལ་ནི་མ་འོངས་པ་ཡིན་ནའི་ཁྱེད་རྣམ་པ་ཨ་ནི་ང་ཚོ་ཡང་དགེ་རྒན་བཏང་ཕྱོགས་རེད། དེ་ཚོ་ཐད་ལ་ཐུགས་རྗེ་གཟིགས་རོགས་གནང་ཅེས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ད་ཕྱོགས་མཐའ་ཁག་ནས་ཕེབས་པའི་ལྷན་རྒྱས་རྣམ་པ་ཚང་མ་ལ་དེ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་དེའི་ཞོར་དུ་ད་ང་རང་ད་དེ་བགྲོ་གླེང་འདི་གོ་སྒྲིག་ཞུ་མཁན་གཙོ་བོ་ད་ད་ལྟ་ཞལ་ལག་ཐད་ལ་ཕྱག་ལས་གནང་མཁན་སློབ་གྲྭ་སྤུ་གུ་རེད། ཁྱེད་རྣམ་པ་དངོས་གནས་ཉི་མ་བཞི་འདི་ལ་རིང་ལ་ཧུར་ཐག་པ་ད་དཀའ་ལས་ཞེ་པོ་བསྐྱོན་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་ག་ནང་བཞིན་སྒྲ་སྒམ་གྱི་ལས་ཀ་ལས་མཁན་ཡིན་ན་རེད། ཐད་གཏོང་བཏང་མཁན་ཡིན་ན་རེད། ཁྱེད་རྣམ་པ་དངོས་གནས་ཕྱག་ལས་དཔེ་མི་སྲིད་གནང་སོང་། བཀའ་དྲིན་ཆེ་ཞུ་ཡ་ཡིན། ང་ཚོ་ཅིག་ཁོང་རྣམ་པ་ཡང་བརྗེད་འགྲོ་བའི་བཟོ་འདྲ་བྱས་ན་ཅིག་ལས་ཀ་ལས་མཁན་ལ་སྤོབས་པ་ཏོག་ཙམ་མ་སྤྲད་པ་ཡིན་ན་ཡང་ང་ཚོ་ཅིག་མཚམས་མཚམས་ཏོག་ཙམ་ཡང་ཅིག་མ་མཐོང་ཆུང་བཏང་བའི་བཟོ་འདྲ་ཅིག་རེད་འགྲོ་གི་འདུག་གང་ལྟར་ཁྱེད་རྣམ་པ་དངོས་གནས་དཔེ་མི་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། དེའི་ནང་ནས་ནི་ད་ཅིག་སྐྱོར་དཔོན་འཇམ་དབྱངས་འོད་ཟེར་ཁོང་ད་ལྟ་ཁོང་ལ་སློབ་གྲྭ་གི་སྤུ་གུ་ལས་རོགས་མང་པོ་ཡོད་རེད། ཁྱེད་རྣམ་པ་གིས་ཡང་ད་ཅིག་བགྲོ་གླེང་གི་ཆེད་དུ་ཧ་ལམ་སོ་སོའི་གུང་སེང་དང་སྟབས་བསྟུན་ནས་ཨ་ནི་ལོ་གཅིག་ཧ་ལམ་མ་སོང་ན་ལོ་གཅིག་གང་ཚ་དེ་ཅིག་ད་ལས་ཀ་ཙག་གེ་ཙིག་གེ་བགྲོ་གླེང་དེའི་ཆེད་དུ་ད་ནམ་རྒྱུན་ལས་དགོས་ན་ཡང་དཔེ་ཁྲིད་དང་ཚང་མ་འགྲོ་དགོས་དུས་ཅིག་དུས་ཚོད་ཀྱིས་འདང་མ་འདང་དེ་འདྲའི་ཐད་ལ་ཁྱེད་རྣམ་པ་གུང་སེང་ཐད་ལ་ནི་དམིགས་བསལ་ཕྱག་ལས་གནང་སོང་། འཇམ་དབྱངས་འོད་ཟེར་གཙོས་པའི་ ཨ་ནི་ཁོང་གི་ལས་རོགས་སློབ་གྲྭ་བུ་ཁ་ཤས་ཡོད། ལྷན་རྒྱས་རྣམ་པ་ལ་ཡང་ཐུགས་རྗེ་ཆེ། ད་ག་ནང་བཞིན་སྐྱོར་དཔོན་འགྱུར་མེད་ཆོས་ལྡན། སྐྱོར་དཔོན་འགྱུར་མེད་འོད་ཟེར། ཁྱེད་རྣམ་པ་གཉིས་ཀྱིས་ད་དངོས་གནས་ད་ལྟ་འདིའི་ནང་ལ་མཐུན་རྐྱེན་ཡོད་པ་འདི་བ་འདི་ཐད་ལ་ད་ང་ཚོ་དེ་རྒྱུན་ལས་རྣམ་པ་རེད། བཤད་གྲྭ་སློབ་གཉེར་བ་རྣམ་པ་ཚང་མ་གིས་མཁྱེན་བསྡད་ཡོད་རེད། ད་ཁོང་རྣམ་པ་དངོས་གནས་གུང་སེང་ག་དུས་རག་ན་ཡང་ཅིག་སྐར་མ་5་མ་གཏོགས་མ་རག་ན་ཧ་ལམ་མི་སོང་ན་ཕྱག་ལས་ད་བགྲོ་གླེང་འདི་ཡི་ཆེད་དུ་མཐུན་རྐྱེན་ག་འདྲས་སྦྱར་དགོས་འདུག་ག་རེ་ཚང་མི་འདུག་ཐད་འདིའི་ཐད་ལ་རྐྱང་རྐྱང་ཕྱག་ལས་གནང་སོང་། ཁྱེད་རྣམ་པ་དམིགས་བསལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་མཐའ་དོན་དུ་ད་ངས་དེ་ད་ཕྱོགས་མཐའ་ཁག་ནས་ཕེབས་པ་ལ་ང་ཚོ་ད་ཅིག་བགྲོ་གླེང་དེ་འདྲའི་ཚོགས་ཐུབ་པ་དང་དེ་ཚོགས་ཡ་བྱུང་བ་དེ་ཡང་ཚར་དང་པོ་ཡིན་དུས་ད་ཅིག་ཞལ་ལག་ཐད་ནས་རེད། བཞུགས་ཤག་ཐད་ནས་རེད། གང་ཅིའི་ཐད་ནས་འཐུས་ཤོར་མང་པོ་ཤོར་ཡོད་རེད། ཨ་ནི་འདི་ཚོ་དེ་ལ་ད་ལྷན་རྒྱས་རྣམ་པ་ཚང་མ་ལ་དགོངས་འགལ་མེད་པ་ཞུ། ཨ་ནི་མ་འོངས་པ་ད་ང་ཚོ་དེ་འདྲའི་ཚོགས་ཡ་གི་གོ་སྐབས་བྱུང་དུས་སྐབས་སུ་དེ་ནས་ཅིག་དེ་ལ་ཡང་ཅིག་སྔར་གྱི་ནོར་འཁྲུལ་ཆ་དེ་ཚོ་ལ་ང་ཚོ་ཡར་རྒྱས་ཀྱི་བཏང་ཡ་གི་འབད་བརྩོན་ཞུ་གི་ཡིན་ཞུ་ཡ་ཡིན་ལ། ཨ་ནི་དེ་དང་ངས་ད་ང་རང་ཚོ་འབྲེལ་ཡོད་ཡོངས་ལ་ཡང་ཨིན་ཇིའི་ཐོག་ལ་ཚིག་ཁ་ཤས་ཤིག་ཞུ་ཆོག་པ་བྱས། Firstly, I would like to wish you everyone a very good morning, and on this auspicious day of Buddha's descent day from heaven, I would like to send my greetings to all the students of Azom Rinpoche who are watching this at overseas. And whatever today we are having at this great conference of Buddhist philosophy is all due to your support. Without your support, I think this is, like, impossible. So, although you couldn't be here today at this, you couldn't be present here today, the main, like, I would like to say, especially Chen Tonghua and her friends, I really requested to be you all here during this period, but due to your busy schedules at overseas, you couldn't be here. So I would like to thank you all for this wonderful what you have supported for us. And lastly, I would like to say, although you couldn't understand what these four days the monks have been talking, but for educational, like, for monks, I think this has been a very precious day to share their knowledge, not only within, like, Nyingma tradition, also from four major, like, I think, like, sorry if not four, six. So it has been a very wonderful platform to share your knowledge. So thank you all the supporters. At last, I would like to call Liu Kanli to come and have a small gift. Liu Kanli. ཕྱག་མཛོད་བསོད་ནམས་དཔལ་ལྡན་མཆོག་ལ་ཐུགས་རྗེ་ཆེ་ཞུ་བ་དང་། མཛད་རིམ་མཐའ་མ་མཛད་རིམ་11་པ་དེ་ནི་ཐུགས་རྗེ་ཆེ་ཞུ་བའི་མཛད་རིམ་དུ་ཆགས་བསྡད་ཀྱི་འདུག་དེ་ནས་དེ་རིང་ད་ལྟ་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་ཁྱད་པར་ཅན་ཉིན་འདིར་ང་ཚོ་ད་ལྟ་མདོ་སྔགས་རིག་གནས་ཀུན་བཏུས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་མོ་སྐབས་དང་པོའི་མཇུག་བསྡུའི་མཛད་སྒོ་འདིར་ཕེབས་པའི་དམིགས་བསལ་སྐུ་མགྲོན་ བལ་ཡུལ་ནང་པ་ཚོགས་པའི་ཚོགས་མི་ཨ་ཙརྱ་གསེར་གྱི་མཆོག་དང་། བལ་ཡུལ་རྙིང་མ་ཚོགས་པའི་དྲུང་ཆེ་ཨ་ཙརྱ་ནོར་བུ་མཆོག་ད་ག་ནང་བཞིན་བལ་ཡུལ་ནང་པ་ཚོགས་པའི་ཚོགས་གཙོ་དགེ་བཤེས་ཐུབ་བསྟན་སྦྱིན་པ་མཆོག་གིས་གཙོས་པའི་དེ་ནས་རྒྱུན་ལས་ཚོགས་གཙོ་མཁན་རིན་པོ་ཆེ་ནོར་བུ་བཀྲ་ཤིས་མཆོག་དང་། ད་ག་ནང་བཞིན་བཀུར་འོས་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་། ད་ག་ནང་བཞིན་ད་ལྟ་རྩོམ་ཤོག་བགྲོ་གླེང་དམ་བཅའ་ཞུ་གནང་མཁན་རིས་སུ་མ་ཆད་པའི་དགེ་བའི་བཤེས་གཉེན་རྣམ་པ་དང་། ད་ག་ནང་བཞིན་རྩོམ་ཤོག་བགྲོ་གླེང་འདི་ལ་མཉམ་ཞུགས་གནང་མཁན་དགེ་འདུན་བཙུན་པ་བཙུན་མ་རྣམ་པ་ལྷན་རྒྱས་ཡོངས་ལ། ཨ་ནི་ད་ལྟ་ཉིན་བཞིའི་རིང་ལ་དཔྱད་རྩོམ་བགྲོ་གླེང་དུ་ལྷུག་པོ་གནང་བྱས་ནས་རྣམ་པ་ལྷན་རྒྱས་ཚང་མ་མཉམ་ཞུགས་གནང་བ་དེ་ལ་གུས་པས་ཨ་འཛོམས་རྒྱུན་ལས་རིན་པོ་ཆེ་དང་། ད་ག་ནང་བཞིན་ཨ་འཛོམས་འདུ་བྱེད། ད་ག་ནང་བཞིན་ད་ལྟ་མདོ་སྔགས་རིག་གནས་ཀུན་ལྡན་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་མོ་སྐབས་དང་པོའི་འགོ་ཁྲིད་ཚོགས་ཆུང་གི་ཚབ་ཞུས་ཏེ་རྣམ་པ་ལྷན་རྒྱས་ཡོངས་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་དང་མཉམ་དུ་འདི་ནི་ང་ཚོ་མཛད་རིམ་དེ་མཐའ་བསྡུས་པ་ཡིན། མཛད་རིམ་དེ་མཇུག་གྲུབ་མཚམས་སུ་དེ་ནས་ང་ཚོ་ད་ལྟ་གཙུག་ལག་ཁང་གི་མདུན་ཐང་དུ་མཁན་སློབ་བླ་སྤྲུལ་དགེ་བཤེས་གྲྭ་བཙུན་སྔགས་གསུམ་འདུས་པ་ཡོངས་སྐུ་པར་མཉམ་སྒྲོན་སྒྲོན་དགོས་ཀྱི་འདུག་ཅེས་དེ་ཚོ་ནི་དང་པོ་དེ་རྣམ་པ་ལྷན་རྒྱས་ཚང་མ་མཉམ་འཛོམས་བྱས་ནས་སྐུ་པར་ཅིག་སྒྲོན། དེའི་རྗེས་སུ་དེ་དག་དཔྱད་རྩོམ་བགྲོ་གླེང་དམ་བཅའ་ཞུ་གནང་མཁན་རྣམ་པ་ལྷན་རྒྱས་ཡང་སྡེ་ཚན་གཅིག་བྱས་ནས་འདུག་སྐུ་པར་སྒྲོན་ཡ་ཡིན། དེ་ཡང་རྣམ་པ་ལྷན་རྒྱས་ཚང་མས་ཐུགས་ཁུར་གནང་ཞུ་རོགས་ཅེས་ཞུ་ཡ་ཡིན། དེ་ནས་ང་ཚོ་མཛད་རིམ་དེ་བཀྲ་ཤིས་ལོ་ལེགས་ངང་ནས་མཐའ་གྲུབ་སོང་། རྣམ་པ་ལྷན་རྒྱས་ཡོངས་ལ་སླར་ཡང་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དེའི་རྗེས་སུ་དབུ་འཛིན་ལགས་ཀྱིས་བསྔོ་བ་འདོན་རོགས་གནང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། མ་པ་ལྷ་མེད་དུང་ཕྱུར་དོན་ཀུན་འགྲུབ། ཀླུ་སྒྲུབ་ཐོགས་མེད་པཎ་གྲུབ་17 ཞབས། གངས་ཅན་འགྲོ་ཀུན་མཁན་སློབ་ཆོས་རྒྱལ་སོགས། རིམ་བྱོན་སྐྱེས་མཆོག་རྣམས་ཀྱི། རྒྱལ་བསྟན་སྤྱི་དང་སྔ་འགྱུར་རྙིང་མའི་བསྟན། བཤད་དང་སྒྲུབ་པའི་ཆོས་ཀྱི་དམ་པའི་དབུས། འཇའ་ལུས་གྲུབ་པའི་པདྨའི་ཚལ་གྱི་དབུས། འགྱུར་མེད་རྒྱལ་ཡུན་བརྟན་ཤོག། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་ཡི། བདག་ཅག་མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། ཕན་བདེ་འབྱུང་བའི་གནས་ཆེན་པོ། བསྟན་པ་ཡུན་རིང་གནས་པ་དང་། བསྟན་པ་འཛིན་པའི་སྐུ་ཚེ་བརྒྱ་ཚེ་བརྟན་གྱུར་ཅིག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། ཡིན་པ་ཡིན། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། བསྟན་པའི་ཕ་གྱུར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་ང་དང་། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། རྒྱལ་བ་ཀུན་གྱི་ཉེ་ལམ་ཆེན་པོ་རུ། རྒྱལ་བའི་ཡུམ་ལྔ་ཐེག་མཆོག་རྫོགས་པ་ཆེ། རྒྱལ་དབང་པདྨའི་རིང་ལུགས་སྔ་རྒྱལ་བསྟན་ཕྱོགས་མཐར་རྒྱས་པའི་བཀྲ་ཤིས་ཤོག། བླ་མ་སྐུ་ཁམས་བཟང་བར་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་བར་གསོལ་བ་འདེབས། འཕྲིན་ལས་དར་ཞིང་འབྲལ་བ་མེད་པར་བྱིན་གྱིས་རློབས། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། གྲངས་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། གསང་བདག་ལམ་གྱི་ཡོན་ཏན་རབ་རྫོགས་ནས། དཔལ་ལྡན་བླ་མའི་གོ་འཕང་མྱུར་ཐོབ་ཤོག།